Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ། རྒྱ་གར་དུ་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་དེ་རིང་བོད་པའི་བཙན་བྱོལ་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་གནང་བ་དང་། བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་དབུ་བཞུགས་ཀྱི་ཐོག་ལ་ཨུ་རུ་སུའི་ཚན་རིག་པ་དང་བོད་བརྒྱུད་ནང་བསྟན་གྱི་དབར་ལ་བགྲོ་གླེང་གི་ཚོགས་འདུ་ཉི་མ་གཉིས་གྲུབ་པ། ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་ནང་དུ་བྷཱ་སི་ཅེས་པའི་མི་རིགས་ཀྱི་རང་བཙན་འཐབ་རྩོད་སླད་ཀྱི་དྲག་པོའི་དམག་དེ་ཕྱིར་བསྡུ་བྱེད་རྒྱུ་ཚོགས་སྡེ་དེ་རང་གིས་གསལ་བསྒྲགས་བྱས་པ་སོགས། གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་མུ་མཐུད་གཟིགས་རོགས་གནང་། རྒྱ་གར་དུ་ཨ་རིའི་གཞུང་ཚབ་ཆེན་མོ་ཁེ་ནེཐ་ཇཱ་སི་ཊར་མཆོག་གིས་བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་ལྷན་དུ་ཉིན་གཉིས་ཀྱི་རིང་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་སློབ་གྲྭ་སོགས་ལ་གཟིགས་སྐོར་གནང་ཞིང་། གཞུང་ཞབས་དང་སྤྱི་འཐུས། དེ་བཞིན་གནས་ཆུང་སྐུ་རྟེན་སོགས་ལ་མཇལ་འཕྲད་དང་། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་གནང་འདུག་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། དེ་རིང་རྒྱ་གར་གྱི་ཨ་རིའི་གཞུང་ཚབ་པས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ར་ཤི་ཡའི་ཚན་རིག་པའི་ལྷན་དུ་བགྲོ་གླེང་ཆེད་ཆིབས་བསྒྱུར་མ་བསྐྱངས་གོང་། ཨ་རིའི་རྒྱ་གར་གྱི་གཞུང་ཚབ་པ་སྐུ་ཞབས་ཀེ་ནི་ཇེ་སི་ཊར་ལྷན་དུ་རྒྱལ་བའི་ཕོ་བྲང་ནང་མཇལ་འཕྲད་ཞིག་གནང་སོང་བས། མཇལ་འཕྲད་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ལྷན་རྒྱས་ཕྱིར་ཕེབས་སྐབས། སྐུ་ཞབས་ཇེ་སི་ཊར་མཆོག་ལ་མཇལ་འཕྲད་དེ་ག་འདྲ་བྱུང་མིན་བཀའ་འདྲི་ཞུས་སྐབས། He is a very inspirational figure. ༸གོང་ས་མཆོག་དང་ལྷན་རྒྱས་མཇལ་འཕྲད་ཞུ་རྒྱུ་བྱུང་བ་དེ་ཧ་ཅང་སྐལ་པ་བཟང་པོ་བྱུང་། མགོན་པོ་གང་ཉིད་མིག་དཔེ་འཛིན་སའི་དབུ་ཁྲིད་ཅིག་ཡིན་དུས་སེམས་འགུལ་ཆེན་པོ་ཐེབས་བྱུང་། ༸གོང་ས་མཆོག་རིང་མིན་ཨ་རིར་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་བ་ཡང་བཅངས་བཞིན་ཡོད། ད་རང་༸གོང་ས་མཆོག་དང་ལྷན་དུ་གནད་དོན་མང་པོའི་ཐད་བཀའ་བསྡུར་ཞིབ་ཚགས་བྱུང་སོང་བ་དང་། གལ་ཆེ་ཤོས་དེ་༸གོང་ས་མཆོག་གིས་གང་ཟག་མི་རེ་ངོ་རེ་ཞི་བདེ་གོང་འཕེལ་ཆེད་འགན་འཁུར་བླངས་ནས། གོ་ལ་སྤྱིའི་བདེ་སྐྱིད་དང་ཞི་བདེར་ཞབས་འདེགས་སྒྲུབ་རྒྱུ་ཡོད་པའི་གཟིགས་ཚུལ་དེ་རེད་འདུག་སླར་ཡང་ཞུ་རྒྱུ་ཞིག་ལ། མགོན་པོ་གང་ཉིད་དྲུང་དུ་བཅར་རྒྱུ་བྱུང་བ་དེ་ང་རང་སྒེར་ཙམ་མ་ཟད། ང་ཚོའི་ཚོགས་ཁག་ཚང་མར་ཧ་ཅང་སྐལ་པ་བཟང་པོ་བྱུང་། དེ་རིང་མཇལ་འཕྲད་དེ་གྲུབ་རྗེས་ཁོང་རྣམས་༸གོང་ས་མཆོག་གི་ལྷན་རྒྱས་གཙུག་ལག་ཁང་དུ་གནས་གཟིགས་སུ་ཕེབས་སོང་བ་དང་། དེ་རྗེས་བོད་ཀྱི་འགྲེམས་སྟོན་ཁང་དུ་སྲིད་སྐྱོང་ལྷན་དུ་གཟིགས་སྐོར་ཡང་གནང་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁ་སང་ནས་དེ་རིང་བར་སྐུ་ཞབས་ཀེ་ནེཐ་ཇེ་སི་ཊར་མཆོག་དང་སྐུ་ཚབ་ཚོགས་ཁག་རྣམས་བོད་མིའི་སྒྲིག་འཛུགས་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་རིག་གཞུང་བསྟི་གནས་ཁང་སོགས་ལ་གཟིགས་སྐོར་གནང་ཡོད་པ་དང་། དེ་རིང་ཕྱིར་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨུ་རུ་སུའི་ཚན་རིག་པ་ཁྱུ་གཅིག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་རྒྱས་ལ། བོད་བརྒྱུད་ནང་བསྟན་གྱི་ནང་དོན་རིག་པ་དང་བོད་བརྒྱུད་ནང་བསྟན་གྱི་ཚན་རིག་གི་སྐོར་ལ་ཁ་ས་དེ་རིང་བགྲོ་གླེང་གནང་འདུག་ཨུ་རུ་སུར་བཏང་གནང་པའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་ངོ་སྤྲོད་གནང་གསལ་ལ། ད་སྤྱིར་བཏང་དེ་ང་ཚོ་ཨུ་རུ་སུ་ནས་ཕལ་ཆེར་མི་49ཙམ་ཅིག་ཕེབས་བསྡད་ཡོད་རེད། དེ་ནང་ནས་ཡང་ད་ལས་བྱེད་དང་གོ་སྒྲིག་བྱེད་མཁན་དང་གསར་འགོད་པ་མི་གྲངས་10ཙམ་ཅིག་ཡོད་རེད། དེ་གི་དེ་མར་འཐེན་བྱས་ནས་གཞན་པ་དེ་གི་དེ་ཚང་མ་ཚན་རིག་པ་རྒན་པ་དང་ཨ་ནི་དེ་རིང་སང་ཚན་རིག་པ་གཞོན་པ་ཤ་སྟག་ཅིག་འདུག་ཆགས་བསྡད་ཡོད་རེད། བགྲོ་གླེང་ཚོགས་འདུ་དེ་རྒྱལ་དབང་གི་ཕོ་བྲང་གི་ཉེ་འདབས་རྩེ་རྣམ་རྒྱལ་གྲྭ་ཚང་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་གི་ནང་དུ་གནང་བ་དང་། ཨུ་རུ་སུའི་ཚན་རིག་པ་དང་བོད་བརྒྱུད་ནང་བསྟན་གྱི་བར་གྱི་བགྲོ་གླེང་ཚོགས་འདུ་དེར་ཞོར་ལ་བསྐོང་གནང་པའི་བོད་པའི་ལོ་ཆུང་སློབ་ཕྲུག་གི་གྲས་ནས་བྱམས་པ་དབང་འདུས་ལགས་ཀྱིས་མཁྱེན་རྟོགས་གང་བྱུང་བ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། ཨ་ནི་གོང་ས་མཆོག་ང་ཚོ་ད་འཛམ་གླིང་ནང་ལ་ཡོད་དཀའ་ངལ་ཆེ་ཤོས་ག་རེ་ཡོད་མེད། ཨ་ནི་འདི་བྱུང་གི་རྒྱུ་མཚན་ད་རྒྱུ་རྐྱེན་ག་རེ་ཡིན་མེད་དེ་དང་། ཨ་ནི་འདི་ཚོ་ཚང་མ་དཀའ་ངལ་སེལ། འདི་ཚོ་ཚང་མ་སེམས་ནང་ནས་དཔེ་ཟུག་པོ་བྱུང་སོང་དང་པོ་ནས། ཚོགས་འདུར་བཅར་བ་བོད་པའི་སྨན་པ་རྣམ་གྲོལ་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་བར། ད་འཇིག་རྟེན་ཁམས་ཀྱི་ད་ཐོག་ལ་ད་དཔྱད་པ་བྱེད་ད་ཅིག་གཙོ་བོ་ད་འདི་འདྲ་བྱེད་དགོས་རྒྱུ་མཚན་གྱི་གཞི་རྩ་རྒྱུ་མཚན་གཞི་རྩ་བརྗོད་རོགས་ད་འདི་འདི་རེད་ཤག་ང་རང་ཚོ་ད་སྡུག་བསྔལ་སེལ་དེ་རེད་དོ། གོང་ས་ཆེན་པོས་ཨུ་རུ་སུའི་ཚན་རིག་པ་རྣམས་ལ་བོད་བརྒྱུད་ནང་བསྟན་གྱི་ཚན་རིག་གི་སྐོར་ངོ་སྤྲོད་གནང་ཞིང་། ཨུ་རུ་སུ་ནི་འཛམ་གླིང་གི་ཤར་ནུབ་ཀྱི་བར་ལ་ཡོད་པའི་ས་བབ་ཀྱི་ཆ་ནས་གནད་འགག་ཆེན་པོ་ཆགས་པ་དང་། གང་ཉིད་སྐུ་ཆུང་དུས་ཀྱི་དུས་ལ་བོད་ལ་ཨུ་རུ་སུ་དང་སོག་པོ། པུ་རི་ཡ། ཁལ་མུག་ཐུ་བ་སོགས་ནས་སློབ་གཉེར་ལ་ཕེབས་མཁན་གཟིགས་པ་མ་ཚད། མང་པོ་བོད་བརྒྱུད་ནང་བསྟན་གྱི་མཁས་པ་མཆོག་ཏུ་གྱུར་བ་ཆགས་སྲོལ་ཡོད་པ་དང་། Contact with Tsar, late Tsar. ཡང་ཨུ་རུ་སུའི་གོང་མ་ཛར་གྱི་དུས་ནས་རྒྱལ་དབང་སྐུ་ཕྲེང་17པ་ཆེན་པོ་དང་འབྲེལ་བ་ཡོད་པ་སོགས་ཀྱི་ངང་ནས། ཨུ་རུ་སུ་དང་བོད་ནི་སྲིད་དང་ཆོས་རིག་གནས་གང་ཐད་ནས་ལོ་རྒྱུས་ལྡན་པའི་ ད་རེས་ཕྱོགས་གཉིས་ཀྱི་བར་ལ་ལྷན་ཚོགས་བྱུང་བས་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་བཀའ་གནང་ཞིང་། མཛད་པ་འདི་ཚོའི་དམིགས་ཡུལ་ནི་རྟེན་ཅིང་འབྲེལ་བའི་འཇིག་རྟེན་འདིའི་ནང་གི་འགྲོ་བ་མིའི་འབད་པའི་བདེ་སྐྱིད་དེ་བསྐྲུན་དོན་ལ་མཁོ་བའི་ནང་ཤེས་རྒྱུད་ཀྱི་ཡ་རབས་སེམས་བཟང་གི་ཡོན་ཏན་དེ་དེང་གི་ཤེས་ཡོན་བསླབ་གཞིའི་ནང་སྤེལ་བ་སོགས་ཀྱི་ངང་ལ་སྤེལ་གནང་རྒྱུ་བཀའ་གནང་འདུག། ཡང་གོང་ས་མཆོག་གིས་བཀའ་གཞན་ཅིག་གནང་གསལ་ལ། ཨུ་རུ་སུའི་གོང་མ་ཛར་གྱི་རྗེས་སུ་གསར་བརྗེའི་གཞུང་གི་སྐུ་ཚབ་བོད་ལ་འབྲེལ་ལམ་སྤེལ་བར་བཅར་ཡོད་པ་དང་། འོན་ཏེ་སྐབས་དེ་དུས་བོད་པའི་ཕྱོགས་ནས་དམར་ཤོག་ལ་དོགས་ཟོན་གྱིས་འབྲེལ་ལམ་འཕེལ་རྒྱས་མ་བྱུང་བ་ཞིག་བཀའ་གནང་སོང་། The moral principle based on warm-heartedness. ད་རེས་དེ་གོ་སྒྲིག་ཞུ་མཁན་གཙོ་བོ་དེ་ང་ཚོའི་རུ་སོག་དོན་གཅོད་ཁང་དང་། ཨ་ནི་ང་རང་ཚོའི་བོད་སྐྱོབ་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ད་རེས་འདུག་གོ་སྒྲིག་ཞུས་པ་ཅིག་རེད། ཨུ་རུ་སུར་ཏེ་ལོ་རིན་པོ་ཆེ་སྐུ་ཚབ་དོན་གཅོད་ལ་བཏང་གནང་པའི་རྗེས་སུ་ཨུ་རུ་སུའི་ཚན་རིག་པ་དང་ལྷན་ཚོགས་འདི་ཐོག་མ་བྱུང་བ་དང་། ད་དེ་རིང་འདྲ་བོ་ཅིག་ཆ་བཞག་ན་ཨུ་རུ་སུ་ཚན་རིག་པ་མང་པོ་ཅིག་གིས་ང་ཚོ་ནང་པའི་ལྟ་གྲུབ་ཐོག་ལ་ཡ་ཞིབ་ཚགས་ཀྱི་གནས་ཚུལ་མ་མཁྱེན་པའི་གི་ད་དེ་གནས་ཚུལ་ཁ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་གནས་ཚུལ་འདི་དང་ནི་ཁོ་རང་ཚོའི་ཤེས་ཡོན་འདི་གཏིང་ཟབ་རུ་གཏང་དགོས་ཀྱི་རེད། གཏིང་ཟབ་རུ་བཏང་བ་ལ་ང་ཚོ་འདུག་ཕར་ཚུར་བགྲོ་གླེང་འདི་གོ་སྒྲིག་ཞུ་ཡས་འདི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨུ་རུ་སུའི་ཚན་རིག་པ་སློབ་དཔོན་བྷ་ལ་ཝན་གྱིས་གསུངས་གསལ་ལ། Buddhism is quite different from other religions. ནང་ཆོས་ནི་ཆོས་ལུགས་གཞན་དང་མི་འདྲ་བ་མ་ཚད་ཧ་ཅང་གི་ཚན་རིག་ཅན་ཞིག་འདུག་ལ། རྒྱུ་དང་འབྲས་བུའི་རྣམ་གཞག་སོགས་པའི་ཚད་མ་དང་རྒྱུ་མཚན་ཧ་ཅང་ལྡན་པ་ཞིག་འདུག་པས་ཧ་ཅང་གི་ཡིད་དབང་འཕྲོག་པོ་འདུག་ལ། ཚན་རིག་པ་ཁོང་རྣམ་པ་ལ་བསམ་བློ་གསར་པ་དང་མཐོང་རྒྱ་གསར་པ་ཤར་བ་གསུངས་བཞག། སྤེན་གྱི་བྱང་རྒྱུད་དུ་མེ་ཏི་བཱས་ཞེས་པའི་རང་བཙན་འཐབ་རྩོད་སླད་ཀྱི་དྲག་པོའི་དམག་ཨིན་སྐད་དུ་བསྡུས་ཚིག་ལ་ETA་ཞེས་པ་དེ་ཕྱིར་བསྡུ་བྱ་རྒྱུ་ཡིན་པ་ཞིག་དམག་སྡེ་དེ་རང་གིས་གཟའ་འཁོར་འདིར་གསལ་བསྒྲགས་བྱས་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ལོ་1930་སོ་གྲངས་ཀྱི་འགོ་སྟོད་དུ་ཡུ་རོབ་ཀྱི་ཡུལ་གྲུ་སི་པེན་ཟེར་བ་འདིའི་ནང་ཧྥ་ཤི་སི་རིང་ལུགས་ཀྱི་བསམ་བློ་དེ་དར་ཁྱབ་ཆེན་པོ་ཕྱིན་ཡོད་པ་དང་། སྐབས་དེར་ཡུལ་དེའི་དམག་སྤྱི་ཧྥ་རན་སིས་ཀོ་ཧྥ་རན་ཀོ་ཟེར་བ་འདིས་ཧྥ་ཤི་སིའི་བསམ་བློ་དེ་རྩ་འཛིན་བྱས་ཏེ་སི་པེན་ལ་དབང་སྒྱུར་བྱེད་འགོ་ཚུགས་ཡོད་པ་རེད། དམག་སྤྱི་ཧྥ་རན་ཀོ་གིས་སི་པེན་ལ་དབང་སྒྱུར་བྱས་པའི་མཇུག་འབྲས་གཅིག་ནི། ཡུལ་དེའི་མངའ་ཁོངས་སུ་ཡོད་ན་ཡང་མི་རིགས་དང་སྐད་ཡིག་སོགས་ཡོངས་སུ་ཐ་དད་ཡིན་པའི་སྦ་སི་ས་ཁུལ་དུ་སི་པེན་དབུས་གཞུང་གིས་གདུག་རྩུབ་ཆེ་བའི་དྲག་གནོན་བྱེད་འགོ་ཚུགས་ཡོད་པ་དང་། སྦ་སི་སྐད་ཡིག་བེད་སྤྱོད་བཏང་མི་ཆོག་པ་བཟོས་པ་སོགས་ཀྱིས། མཐར་སྦ་སི་མི་མང་གིས་སི་པེན་དབུས་གཞུང་ལ་ངོ་རྒོལ་གྱི་འཐབ་འཁྲུག་བྱས་ཡོད་པ་དང་། དེའི་ནང་དམིགས་བསལ་དུ་ཨི་ཏི་ཟེར་བའི་ཚོགས་པ་ཞིག་བྱུང་ཡོད་པ་རེད། ཨི་ཏི་ཟེར་བའི་ཚོགས་པ་འདིས་སྦ་སི་རང་བཙན་ཐོབ་རྒྱུའི་ཆེད་དུ་འདས་པའི་མི་ལོ་བཅུ་ཕྲག་དྲུག་ཙམ་རིང་སི་པེན་ནང་དྲག་ཤུགས་བེད་སྤྱོད་བཏང་སྟེ་འཐབ་རྩོད་བྱས་ཡོད། དམིགས་བསལ་སྤྱི་ལོ་1970་དོན་གྲངས་དང་80་གྱ་གྲངས་ནང་ཨི་ཏི་ཟེར་བའི་ཚོགས་པ་འདིས་རྒྱལ་ས་མ་ཌྲིད་ཀྱི་ཁྲོམ་གཞུང་དུ་འབར་རྫས་སྤར་བ་སོགས་ཀྱིས་སི་པེན་རྒྱལ་ཡོངས་སུ་བདེ་བ་མེད་པ་བཟོས་ཡོད་པ་དང་། སི་པེན་དབུས་གཞུང་གིས་ཀྱང་ཚོགས་པ་འདིའི་ཚོགས་མིར་དྲག་གནོན་ཤུགས་ཆེ་བྱས་ཡོད་པ་རེད། ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་ཁག་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་ཨི་ཏི་ཟེར་བའི་ཚོགས་པ་འདི་ནི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཞིག་ཡིན་པར་ངོས་འཛིན་བྱས་ཡོད། སི་པེན་གྱི་སྲིད་དབང་སྒེར་གཅོད་པ་ཧྥ་རན་ཁོ་འདས་གྲོངས་སོང་བའི་རྗེས་སུ། སི་པེན་དབུས་གཞུང་གིས་རིམ་བཞིན་སྦ་སི་ས་ཁུལ་དུ་རང་སྐྱོང་གི་ཐོབ་ཐང་ཆེ་རུ་བཏང་བ་མ་ཟད། སྦ་སི་མི་རིགས་ཀྱི་སྐད་ཡིག་སླར་གསོ་བྱས་པ་སོགས་ལ་བརྟེན་ནས། སྦ་སི་ས་ཁུལ་ནང་དུ་ཡང་ས་ཁུལ་དེ་སི་པེན་ནས་ཁ་བྲལ་ཏེ་རང་བཙན་བྱེད་རྒྱུའི་འདོད་པ་བྱེད་མཁན་དེ་ཉུང་དུ་ཕྱིན་ཡོད་པ་དང་། ལྷག་པར་དུ་ཨི་ཏི་ཟེར་བའི་ཚོགས་པ་འདིས་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་དེ་ཚོར་སྦ་སི་ས་ཁུལ་གྱི་མི་མང་མང་ཆེ་བས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པས། མཐར་སྤྱི་ལོ་2011་ལོར་ཚོགས་པ་འདིས་དྲག་ཤུགས་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེང་སྐབས་སི་པེན་དབུས་གཞུང་གི་བཙོན་ཁང་ནང་དུ་ཨི་ཏི་ཟེར་བའི་ཚོགས་པ་དེའི་ཚོགས་མི་300་ལྷག་ཙམ་བཙོན་འཇུག་བྱེད་བཞིན་ཡོད་པ་དང་། རྒྱུན་དུ་སྦ་སི་ས་ཁུལ་དུ་ཨི་ཏི་ཚོགས་པའི་དྲག་སྤྱོད་ལ་རྒྱབ་སྐྱོར་བྱེད་མཁན་ཧ་ཅང་ཉུང་ཉུང་ཆགས་ཡོད་ན་ཡང་། སྦ་སི་མི་མང་མང་ཆེ་བས་སི་པེན་དབུས་གཞུང་གིས་བཙོན་པ་དེ་དག་སྦ་སི་ས་གནས་གཞུང་ལ་རྩིས་སྤྲོད་བྱེད་དགོས་པའི་འདུན་པ་འདོན་གྱི་ཡོད་པ་རེད། ཉེ་དུས་དེ་སྔ་འབར་གས་སྤར་བའི་རྐྱེན་གྱིས་བཙོན་འཇུག་བྱས་པའི་ཨི་ཏྲའི་ཚོགས་པའི་ཚོགས་མི་ཞིག་སྦ་སི་དབུས་གཞུང་གི་བཙོན་ཁང་ནས་གློད་གྲོལ་བཏང་བའི་སྐབས་སུ་ས་གནས་མི་མང་གིས་སྲོལ་རྒྱུན་ཞབས་བྲོ་སོགས་བརྒྱབ་སྟེ་དགའ་བསུ་ཞུས་ཡོད་པ་རེད། ETA was born from the people, and now it dissolves back into the people. གཟའ་འཁོར་འདིའི་གཟའ་ལྷག་པའི་ཉིན། བར་གནས་ཀྱི་ཧྥ་རན་སིའི་ཁྲིམས་འཛིན་མི་སྣ་ཞིག་བརྒྱུད་དེ། ཨི་ཊ་ཟེར་བའི་ཚོགས་པ་འདིས་ཉིན་དེ་ནས་བཟུང་རང་འགུལ་ཐོག་ཚོགས་པ་དེ་མེད་པ་བཟོ་རྒྱུའི་གསལ་བསྒྲགས་བྱས་ཏེ། ཡུ་རོབ་ནང་གི་འཇིགས་སྐུལ་ཚོགས་པ་སྐད་གྲགས་ཆེ་ཤོས་དེ་དང་། སྦ་སི་ས་ཁུལ་འདི་སི་པེན་ནས་དྲག་པོའི་ཐབས་ལམ་བརྒྱུད་དེ་རང་བཙན་བྱེད་རྒྱུའི་འཐབ་རྩོད་བྱེད་མཁན་གྱི་ཨི་ཊ་ཟེར་བའི་ཚོགས་པ་འདི་མེད་པ་ཆགས་ཡོད་པ་རེད། རྒྱ་ནག་སྐམ་སས་བཙོན་འཇུག་བྱས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བ་ལིའུ་ཞའོ་དམ་པའི་སྐུ་ཟླ་ལིའུ་ཞའོ་ནི། རྒྱ་ནག་གི་བཟང་བཙོན་གྱི་དཀའ་སྡུག་དྲག་པོའི་འོག་ཏུ་ཚུད་ཡོད་པའི་གནས་སྟངས་ཀྱི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་ལིའུ་ཞའོ་པོ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་མུས་ཡིན་པའི་སྐབས་སུ། འདས་གྲོངས་དུ་གྱུར་པའི་རྗེས་ལ་བཟང་བཙོན་གྱི་འོག་ཏུ་ཡོད་པའི་ཁོང་གི་སྐུ་ཟླ་ལིའུ་ཞའོ་ལ། ལུས་སེམས་གཉིས་ཀར་དཀའ་ངལ་ཤུགས་ཆེ་འཕྲད་བཞིན་ཡོད་པའི་ཕྱི་ཕྱོགས་སུ་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་སྨན་བཅོས་ཀྱི་ཆེད་དུ་ལིའུ་ཞའོ་ཕྱི་ལ་གཏོང་དགོས་རྒྱུའི་སྐོར་རྒྱ་ནག་གཞུང་ལ་འབོད་སྐུལ་དང་། དེའི་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་རོགས་རམ་གྱི་འབོད་སྐུལ་ཤུགས་ཆེ་ཞུས་ཡོད་ཀྱང་། རྒྱ་ནག་གཞུང་ནས་བརྡ་ལན་མ་སྤྲད་པར་བཟང་བཙོན་གྱི་འོག་ཏུ་མུ་མཐུད་དེ་བཀག་ཉར་བྱེད་མུས་ཡིན་པས། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་མོ་འཇར་མ་ནི་ནང་ཡོད་པའི་ལིའུ་ཞའོ་པོ་གི་གྲོགས་པོ་དང་རྒྱ་ནག་གཞུང་དང་ལྟ་བ་ཐ་དད་པའི་རྩོམ་པ་པོ་ལེའོ་དབྱིང་ཝུན་གྱིས་དྲ་རྒྱའི་ཐོག་ལ་ཁོང་དང་ལིའུ་ཞའོ་གི་དབར་ལ་ཁ་པར་གྱི་ཐོག་ནས་བཀའ་མོལ་བྱུང་བའི་དུམ་བུ་ཞིག་བཏོན་ཡོད་པ་རེད། 没手机，我没电脑。 那好吧，好吧，好吧。 我们这些他妈的老要来要去的。 我们这边。 གོང་དུ་ལིའུ་ཞའོ་གིས་སེམས་སྡུག་ཆེན་པོས། གང་ལ་ཡང་ཞེད་སྣང་མེད། ད་ཕྱི་ལ་འགྲོ་མ་ཐུབ་ན་ཁང་པའི་ནང་དུ་ཤི་རྒྱུ་རེད། ཞའོ་པོ་ནི་འདས་གྲོངས་དུ་གྱུར་ཟིན་པས་ང་ལ་འཛམ་གླིང་འདི་ན་སེམས་ཆགས་དགོས་པ་གང་ཡང་ལྷག་མེད། ངའི་གནས་སྟངས་བྱས་ན་གསོན་པོར་གནས་པ་ལས་འཆི་བ་ལས་སླ་བས། ངས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་བརྗོད་ཡོད་པ་རེད། ཁ་པར་གྱི་ཐོག་གི་བཀའ་མོལ་དེའི་སྐབས་སུ་ལིའུ་ཞའོ་གིས་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་ཡང་ཡང་བརྗོད་པ་དང་། ལིའུ་ཞའོ་ནས་སེམས་སྡུག་དང་ཚོར་སྣང་ཆེན་པོས་ངུ་འབོད་རྒྱུན་རིང་བྱས་ཡོད་པས། ཁོང་གཉིས་བར་གྱི་གླེང་མོལ་དེ་ཚོ་མུ་མཐུད་དེ་བྱེད་ཐབས་མེད་པར་གྱུར་ཡོད་པའི་སྐོར་དང་། ཡང་ལིའུ་ཞའོ་པོ་འདས་གྲོངས་དུ་གྱུར་བའི་རྗེས་སུ་ལིའུ་ཞའོ་གི་ལུས་སེམས་གཉིས་ཀའི་གནས་སྟངས་ཡག་པོ་མེད་སྟབས། ཕྱི་ཕྱོགས་སུ་སྨན་བཅོས་ལ་གཏོང་དགོས་ཅེས་རྒྱ་ནག་གཞུང་ལ་འབོད་སྐུལ་ལན་མང་ཞུས་པའི་མཐར། རྒྱ་ནག་གཞུང་གི་རྒྱལ་སྲུང་ཉེན་རྟོག་མི་སྣས་སྨན་བཅོས་ཀྱི་ཆེད་དུ་ཕྱི་ཕྱོགས་ལ་གཏོང་རྒྱུའི་ཁས་ལེན་ལན་མང་བྱས་ཡོད་ཀྱང་། ཏང་གི་ཚོགས་ཆེན་དགུ་པའི་རྗེས་སུ་གཏོང་རྒྱུ་དང་། ཡང་དེའི་རྗེས་ལ་སྤྱི་ཟླ་3པའི་ཚོགས་ཆེན་གཉིས་ཀྱི་རྗེས་སུ་གཏོང་རྒྱུ་ཡིན་ཟེར་བ་སོགས་དུས་འགྱངས་ཁོ་ན་བྱས་ཡོད་པའི་སྐོར་རྩོམ་པ་པོ་ལེའོ་དབྱིང་ཝུན་གྱིས་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། རྩོམ་པ་པོ་ལེའོ་དབྱིང་ཝུན་གྱིས། ལིའུ་ཞའོ་གིས་ཕྱིར་མ་ཐར་ན་ངོ་རྒོལ་གྱི་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་ངུ་འབོད་བྱས་པའི་སྒྲ་འཇུག་དེ་ཕྱིའི་གསར་འགྱུར་ཁག་མང་པོ་ཞིག་གིས་བརྒྱུད་སྤེལ་བྱས་ཡོད་པ་དང་། ལིའུ་ཞའོ་ནི་དེ་སྔ་པར་པ་ཞིག་ཡིན་པ་དང་། དགུང་ལོ་57ཡིན་ཞིང་། ཁོང་ནི་2010ལོར་ཁོང་གི་སྐུ་ཟླ་རྒྱ་ནག་ནང་སྐད་གྲགས་ཡོད་པའི་ཐོབ་ཐང་རྩོད་ལེན་པ་ལིའུ་ཞའོ་པོ་བཙོན་ཁང་ནང་ཡོད་མུས་ཐོག་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་སྟེ། རང་ཁྱིམ་དུ་བཟང་བཙོན་ལ་བཅུག་སྟེ་ད་བར་དུ་རང་དབང་སྤྲད་མེད་པ་དང་། ཡང་ཁྲིམས་ཐོག་ནས་ཉེས་པ་དེ་ཡིན་དེ་མིན་གྱི་ཐག་གཅོད་ཡང་གང་ཡང་བྱས་མེད་པ་རེད། ཁོང་བཟང་བཙོན་འོག་ནས་གློད་གྲོལ་དགོས་པའི་སྐོར་ཕྱི་ནང་གང་ས་ནས་འབོད་སྐུལ་ཁག་2017གྱི་ལོ་ལ་ཤུགས་དྲག་ཆེ་རུ་བཏང་ཡོད་པ་དང་། སྐབས་དེར་ལིའུ་ཞའོ་པོ་འདས་གྲོངས་སུ་གྱུར་ཡོད་པས། མི་ཚོས་ཚོར་སྣང་ཆེན་པོའི་ཐོག་ནས་འབོད་སྐུལ་བསྐྱར་དུ་ཞུས་ཡོད་ཀྱང་དོན་འབྲས་བྱུང་མེད་པ་དང་། ད་ལོའི་སྤྱི་ཟླ་4པའི་ཚེས་8ཉིན་མོ་ལིའུ་ཞའོ་གིས་རྒྱ་ནག་ནས་ཐོན་རྒྱུའི་གྲ་སྒྲིག་ཡིན་པའི་སྐོར་བརྗོད་པའི་སྒྲ་འཇུག་ཞིག་ཐོན་ཡོད་པ་དང་། ཡང་ད་རེས་བསྐྱར་དུ་གལ་སྲིད་ཕྱི་ལ་ཐོན་མ་ཐུབ་ན་ངོ་རྒོལ་ཆེད་དུ་འཆི་རྒྱུའི་གྲ་སྒྲིག་ཡིན་ཞེས་པའི་ངུ་འབོད་བྱས་པའི་སྒྲ་འཇུག་དེ་ཐོན་པ་སོགས་བྱུང་ཡོད་པ་རེད། རྒྱ་གར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་དུ་འཚར་སྐྱེས་བྱུང་བའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་བསྟན་འཛིན་དཀོན་མཆོག་ལགས་ཀྱིས་རྒྱ་གར་གཞུང་གི་ད་ལོའི་བརྙན་པར་སྒྲིག་སྦྱོར་ལེགས་ཤོས་ཀྱི་བྱ་དགའ་བསྐྱལ་བ་གཟིགས་རོགས་གནང་། ཡེ་ཤེས་རྡོ་རྗེ་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། བོད་མི་གློག་བརྙན་སྒྲིག་སྦྱོར་བ་བསྟན་འཛིན་དཀོན་མཆོག་ལགས་ལ་རྒྱ་གར་རྒྱལ་ཡོངས་ཀྱི་གློག་བརྙན་སྒྲིག་སྦྱོར་གྱི་ཆེས་བཟང་བའི་བྱ་དགའ་ཐོབ་ཡོད་པ་རེད། གཟའ་ཕུར་བུ་ཉིན་རྒྱ་གར་སྲིད་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་ལྡི་ལི་རུ་འཚོགས་པའི་གཟེངས་རྟགས་མཛད་སྒོ་གྲོལ་རྗེས། ཁོང་གིས་ཁ་པར་ཐོག་ནས་འདི་གར་གཟེངས་རྟགས་དེ་ལེན་དུས་ཁོང་གི་སེམས་ནང་ཚོར་བ་ཅི་འདྲ་བྱུང་ཡོད་པའི་སྐོར་ལ་བཤད་སྐབས། འདི་ཡིས་བོད་མི་ན་གཞོན་རྣམས་ལ་སེམས་ཤུགས་སྤར་རྒྱུ་ལ་ཕན་གྱི་རེད་བསམ་ནས་ཁོང་ལ་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག། ནམ་རྒྱུན་སྤྱི་བཏང་ནས་དེ་ངོ་ཚ་བོ་འདྲ་བོ་ཞིག་དང་སེར་པོ་འདྲ་ཞིག་ཡིན་ནའི་དགའ་བོ་བྱུང་། ག་ཅི་ན་ན་ང་རང་ཚོ་ག་ལབ་དགོས་རེད། བོད་རིགས་ནང་ལོགས་ལ་འདི་གསོལ་རས་ར་དེ་དེ་ག་ལོག་ར་ད་མི་ཚང་མ་ལ་འདི་ཡོང་ར་མིག་དཔེ་ལ་མེད་དེ་ཚང་མ་ང་ཚོའི་ཆེ་ཐུག་རེད་ལབ་ན། བསྟན་འཛིན་དཀོན་མཆོག་ལགས་ལ་བྱ་དགའ་ཐོབ་པའི་གློག་བརྙན་དེ་མ་ཐུ་བོ་ཇི་འཆི་བའི་སྲོག་ཐོག་ཟེར་བའི་རྒྱ་གར་གྱི་དངོས་བྱུང་གློག་བརྙན་ཞིག་ཡིན་པ་དང་། སྐར་མ་56་གྲངས་ཅན་གྱི་རིང་ཚད་ཡོད་པའི་གློག་བརྙན་དེའི་ནང་ལ། རྒྱ་གར་གྱི་ཧིན་རྡུའི་སྤྱི་ཚོགས་ནང་ལ་མི་ཤི་བའི་རྗེས་སུ་ཁྱིམ་ཚང་སྐྱོ་པོ་ཡིན་ན་ཡང་མི་གཞན་ནས་བུ་ལོན་ལེན་ནས་གྲོང་གསེབ་ཀྱི་མི་ཚང་མ་ལ་སྟོན་མོ་བཤམས་དགོས་པ་དེ་ཡིས་ཁྱིམ་ཚང་ལ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཧ་ཅང་ཆེན་པོ་སྤྲོད་ཀྱི་ཡོད་པའི་སྐོར་དང་། དེ་ལྟ་བུའི་སྲོལ་རྒྱུན་དེ་རྒྱུན་འཛིན་བྱེད་རྒྱུ་ལ་རིན་ཐང་ཅི་ཙམ་ཡོད་མེད་ལ་དྲི་བ་གཏོང་བའི་གློག་བརྙན་ཞིག་ཆགས་ཡོད་པ་རེད། འདི་ལོ་ལོ་38་ཡིན་པའི་བསྟན་འཛིན་དཀོན་མཆོག་ལགས་རྡ་རམ་ས་ལ་བུ་ཆེན་སློབ་གྲྭ་ཡི་སློབ་མ་ཟུར་པ་ཞིག་ཡིན་པ་རེད། སི་སི་བི་ལ་འཛིན་གྲྭ་12་བར་དུ་བྱས། ཨ་ནི་ང་རང་ཉི་མའི་སློབ་གྲྭ་ཡིན་ར། ཨ་ནི་ལགས་སོ། དེའི་རྗེས་ལ་ལྡི་ལི་ཀོ་ལེཇ་བྱས། ཨ་ནི་ཀོ་ལེཇ་བྱེད་ཀྱི་བྱེད་ཀྱི་མཉམ་པོ་མཉམ་པོ་ལ་ཨིན་ཊརན་ཤིབ་བྱས་ཡིན་པ། ག་ལ་བར་ཉམས་མྱོང་གི་ལས་ཀ་ལ་ད་ལས་ཀ་བྱས་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་MTV་བྱས། དེའི་རྗེས་ལ་BBC། ཨ་ནི་དེའི་རྗེས་ལ་འདི་སོ་སོའི་ལོགས་ཀ་གི་ལས་ཀ་འདི་ད་ནི་ཕི་རི་ལན་སི་འདི་མང་པོ་བྱས་ར། ཨ་ནི་དེའི་རྗེས་ལ་ཡང་དགོན་ནི་BBC་ཨ་ནི་དེའི་རྗེས་ལ་གཞུག་ལ་NDTV་ལ་ལས་ཀ་བྱས་ར། ལགས་སོ། ལགས་སོ། དེ་ནས་ད་ལྟ་དེའི་གོང་གི་ད་ལྟ་རྒྱ་གར་གྱི་གློག་བརྙན་དེ་ནང་ནས་ཅིག་ག་འདྲ་བྱས་ནས་ལས་ཀ་རག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ནང་ག་འདྲ་བྱས་ནས་ཞུགས་གནང་བ་ཡིན། འདི་ང་ཚོ་ད་ལྟ་སྔོན་མ་ང་རང་ལས་ཀ་སྦྱང་ས་གི་ད་མི་ཅིག་ཡོད་ར། དགེ་རྒན་ལགས་ཅིག་ཡོད་རེད། སན་ཇིབ་མོང་ག་ལ་ནི། ལགས་སོ། ང་ཚོ་མཉམ་པོ་ལས་ཀ་མང་པོ་བྱེད་མྱོང་། ཁོ་རང་ལས་ཀ་ག་རེ་བྱེད་ནས་པ་རུ་པ་རུ་ང་སྐད་བཏང་འདི་ཞིག་ད་འདི་ཙམ་པ་ད་ལྟའི་མྲི་ཏུ་བོཇ་ལས་ད་ལྟ་ཕིལམ་འདི་བྱེད་དུས་ཙམ་པ་ང་ལས་མཉམ་པོ་ལ་དེ་བྱེད་དགོས་ལ་ནི་ང་ཚོ་མཉམ་པོ་ཨེ་ཌི་ཊིང་བྱེད་པ། ཨོ་ལགས་སོ། ཨོ་ལགས་སོ། དེ་ནས་ཅིག་ནང་མི་དང་དེ་ཚོ་འཚར་ལོངས་དེ་ཚོ་རྡ་རམ་ས་ལ་རེད་པས། ལགས་འོང་། ང་རྡ་རམ་ས་ལ་རང་ཡིན། ཐེངས་འདིར་ཁོང་དང་མཉམ་དུ་གཟེངས་རྟགས་ཐོབ་མཁན་གྱི་གྲས་སུ་རྒྱ་གར་གྱི་བོ་ལི་ཝུཌ་ཡི་གློག་བརྙན་བཟོ་མཁན་དང་འཁྲབ་སྟོན་མཁན་སྐད་གྲགས་ཅན་ཁག་ཅིག་ཀྱང་ཡོད་པ་རེད། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་ཚོང་འབྲེལ་གྱི་སྐུ་ཚབ་Robert Lighthizer་དང་ཚོང་དོན་ལས་ཁུངས་ཀྱི་དྲུང་ཆེ་Steve Mnuchin་གཉིས་ཀྱིས་དབུ་ཁྲིད་དེ་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ཏུ་ཕེབས་ཏེ་ཁ་ས་དང་དེ་རིང་རྒྱ་ནག་གཞུང་དང་ཉིན་གཉིས་ཀྱི་གྲོས་མོལ་ཚོགས་འདུ་གནང་ཡོད་པ་རེད། ད་ལྟའི་དུས་ཚོད་ནི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ཨ་རི་ལ་གྱོང་ཁ་དང་རྒྱ་ནག་ལ་ཁེ་སྤོགས་བྱུང་བའི་བར་ཁྱད་དོ་མཉམ་དོན་ལ། ཨ་རི་ལ་རྒྱ་ནག་ནས་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་500་འབོར་ཞིག་ལ་ཨ་རིས་སྒོ་ཁྲལ་སྤར་རྒྱུ། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་གསུངས་པ་དེ་དོན་ཐོག་འཁེལ་བར་གཟའ་འཁོར་ཁ་ཤས་ལས་མེད་པའི་སྐབས་ཤིག་རེད། རྒྱ་ནག་གི་ཤར་ཕྱོགས་ན་ཀོ་རི་ཡའི་ཕྱེད་གླིང་དུ་འགྱུར་ལྡོག་ཆེན་པོ་ཞིག་འབྱུང་བཞིན་པའི་དུས་འདིར། ཁ་ས་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་དབྱི་བྱང་ཀོ་རི་ཡར་བསྐྱོད་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཐུག་ཅིང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་1950འི་ནང་ལ་དམག་མཚམས་ཅིག་བཞག་པའི་དམག་དེ་མཇུག་སྒྲིལ་བའི་དམག་ཐག་བཅད་རྒྱུར་རྒྱ་མིས་རྒྱབ་སྐྱོར་བྱ་རྒྱུ་ཝང་དབྱི་གིས་རྗེས་སུ་བརྗོད་འདུག། དུས་འདིར་བགྲོ་གླེང་ཆེ་རུ་སོང་པའི་གནད་དོན་གཅིག་ནི། ལྷོ་ཀོ་རི་ཡ་རུ་ཨ་མི་རི་ཀའི་དམག་སྒར་ཡོད་པ་དེ་དགོས་མིན་སྐོར་ལངས་བཞིན་པ་དང་། གཟའ་ལྷག་པར་ལྷོ་ཀོ་རི་ཡའི་གཞུང་གིས་བརྗོད་པར། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་བར་ལ་ཞི་བདེ་ཐག་གཅོད་བྱུང་ཡང་། ཨ་མི་རི་ཀའི་དམག་ལྷོ་ཀོ་རི་ཡ་རུ་གནས་དགོས་པ་གསུངས་བཞག། གླིང་ཆེན་ཨ་ཧྥེ་རི་ཁའི་བྱང་ཤར་རྒྱལ་ཁབ་ཇི་པུ་ཊིར་ཡོད་པའི་ཨ་མི་རི་ཀའི་དམག་སྒར་གྱི་ཉེ་ཁུལ་ལ་ཨ་རིའི་གནམ་དམག་གི་གནམ་གྲུ་ལ་རྒྱ་མིའི་དམག་གི་འོད་ཟེར་གྱི་མདའ། ཨིན་སྐད་དུ་laser་ཞེས་པའི་རིགས་ཐད་ཀར་བསྟན་པའི་འོག་ཨ་རིའི་གནམ་དམག་གཉིས་ལ་རྨས་སྐྱོན་རིགས་བྱུང་པ་ཨ་རིས་གསུངས་ཀྱང་། རྒྱ་མིས་ངོས་ལེན་བྱེད་ཀྱི་མེད་པ་དང་། སྔ་ལོ་རྒྱ་ནག་གིས་ཕྱི་རྒྱལ་ལ་དམག་སྒར་དང་པོ་དེ་ཇི་པུ་ཊིར་ཨ་རིའི་དམག་སྒར་གྱི་ཉེ་ཁུལ་ལ་བཙུགས་ཡོད་པ་དང་། ད་རེས་རྒྱ་མིའི་དམག་གི་འོད་ཟེར་གྱི་མདའ་དེ་རིགས་ནི་གཞན་ལ་རྩིས་མེད་ཀྱི་ཉེན་ཚབས་ཆེན་པོ་ཡིན་པ་ཨ་མི་རི་ཀས་གསུངས་སོང་། ས་གོ་ལ་འདིའི་སྟེང་དུ་ང་ཚོས་དབུགས་འཐེན་དུས་ང་ཚོ་མི་10འི་ནང་ནས་གཅིག་གིས་འཐེན་པའི་མཁའ་རླུང་དེ་འབག་བཙོག་ཅན་ཡིན་པ་འཛམ་གླིང་འཕྲོད་བསྟེན་ཚོགས་པ་WHO་གིས་གཟའ་འཁོར་འདིར་སྙན་ཐོ་བཏོན་གནང་སོང་། ད་དུང་གསུངས་གསལ་ལ། ཁང་པའི་ནང་གི་མཁའ་རླུང་ནི་མཁའ་རླུང་བཙོག་པ་འཐེན་པ་ཤུགས་ཆེ་བ་དེ་ཡིན་པ་དང་། གླིང་ཆེན་ཨ་ཧྥེ་རི་ཁ་དང་ཨེ་ཤི་ཡའི་ས་ཁུལ་ཁག་ཅིག་གཙོ་བོར་གྱུར་བའི་ས་གོ་ལའི་སྟེང་དུ་ལོ་གཅིག་ལ་མི་གྲོངས་པའི་ནང་ནས་ས་ཡ་7་ནི་དབུགས་ལ་མཁའ་རླུང་འབག་བཙོག་ཅན་འཐེན་པས་གྲོངས་ཀྱི་ཡོད་པ་གསུངས་བཞག། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་ཁ་ས་ངོས་ལེན་ཅིག་གནང་སྟེ་2016་གི་ལོར་སྲིད་འཛིན་གྱི་འོས་བསྡུའི་ནང་མ་ཞུགས་ཙམ་གྱི་གོང་དུ། Stormy Daniel་ཞུ་བ་ཆགས་པ་སྤེལ་བྱེད་ཀྱི་གློག་བརྙན་འཁྲབ་མཁན་གྱི་བུད་མེད་ཞིག་ལ་ཨ་སྒོར་འབུམ་1.3་གནང་ཡོད་པ་ངོས་ལེན་གནང་སོང་། Stormy Daniels་གིས་ཉེ་སྔོན་ནས་བརྗོད་ཡག་ལ་2006་གི་ལོར་སྐུ་ཞབས་ཁྲོམ་གྱི་སྐུ་ཟླ་མེ་ལ་ནི་ཡ་ལ་ཁོང་རྣམ་གཉིས་ཀྱི་བུ་བཙས་པའི་ཟླ་ཤས་མ་སོང་བ་ཞིག་ལ་སྐུ་ཞབས་ཁྲོམ་གྱིས་Stormy Daniel་དང་ཕོ་མོའི་ལུས་འབྲེལ་སྤྱད་དེ་གནད་དོན་དེའི་སྐོར་འོས་བསྡུའི་སྐབས་ནས་ཁ་ཁར་བསྡད་དགོས་དོན་ལ་Stormy་ལ་གོང་ཞུས་ཀྱི་དངུལ་དེ་སྐུ་ཞབས་ཁྲོམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་Michael Cohen་བརྒྱུད་དེ་སྤྲད་ཡོད་པ་བརྗོད་ཡོད་ཀྱང་། ད་བར་དུ་སྲིད་འཛིན་གྱིས་ངོས་ལེན་གནང་མེད་པ་མ་ཚད། དངུལ་སྤྲད་པའི་སྐོར་དེ་མཁྱེན་རྟོགས་མེད་པ་གསུངས་ཡོད་ཅིང་། ད་ཆ་དངུལ་དེ་འོས་བསྡུའི་ཁྲིམས་དང་འགལ་མེད་པ་ཞིག་ཡིན་པ་གསུངས་ཏེ། དངུལ་སྤྲད་ཡོད་པ་ཁ་ས་ངོས་ལེན་གནང་སོང་། ཨ་རིའི་རྒྱང་སྲིང་ཁང་VOAཡིས་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་པའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་འདི་ཙམ་ཡིན། ཉིན་རེའི་གསར་འགྱུར་ནི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱ་VOATibetans.comབརྒྱུད་དེ་རྣམ་པ་ཚོ་ཚང་མས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད། ད་ཆ་Voice of Americaཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Androidདང་iPhoneསོགས་པའི་ཁ་པར་དང་Kindleདང་iPadསོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebookདང་Twitter, WordPress, Google Plusསོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.comབཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ་ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.comབཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་གཡུང་དྲུང་བོན་གྱི་གདན་སར་རིས་མེད་ཀྱི་མདོ་སྔགས་ཟུང་གི་ལྟ་གྲུབ་བགྲོ་གླེང་ཚོགས་ཆེན་འཚོགས་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེམས་སྤེལ་བྱ་འཆར་ཡོད་པའི་ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཀྱི་ལོ་འཁོར་སྙན་ཐོ་དང་། སྙན་ཐོ་དེ་གི་འཁོད་དོན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་ཐད་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དེ་རིང་ཀུན་གླེང་གི་སྐུ་མགྲོན་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་གནང་། ཚེ་རིང་མཚོ་མོ་ལགས། ད་ཕྱི་ལོ་2017ལོའི་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཀྱི་སྙན་ཐོ་དེ་ག་དུས་བཏོན་ཡག་གི་འཆར་གཞི་ཡིན། ལགས། ད་ལྟ་ང་ཚོའི་གི་ལོ་འཁོར་སྙན་ཐོ་ད་2017ལོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ད་ཐོག་ལ་སྙན་ཐོ་དེ་གཟའ་ཟླ་བ་ད་རྒྱ་གར་གྱི་དུས་ཚོད་ང་ཚོ་བརྩིས་པར་གཞིགས་ན་ཨ་ནི་ཚེས་7། སྤྱི་ཟླ་5པའི་ཚེས་7གཟའ་ཟླ་བ་ཞོགས་པ་ཆུ་ཚོད་10དང་ཕྱེད་ཀ་ལ་ཨ་ནི་རྡ་རམ་ས་ལ་ལ་ང་ཚོ་གི་དབུ་འབྱེད་བྱས་ཡིན། ལགས་སོ། ད་ཚེ་རིང་མཚོ་མོ་ལགས། སྙན་ཐོ་འདི་ད་སྔོན་མ་ནང་བཞིན་ཡང་ཅིག་དབྱིན་ཇིའི་སྐད་ཀྱི་ནང་དང་བོད་ཡིག་གི་བོད་སྐད་ཀྱི་ནང་དེ་བཞིན་དུ་རྒྱ་ཡིག་གི་སྐད་སོགས་སྐད་རིགས་འདྲ་མིན་མང་པོ་ཞིག་གི་སྒང་ལ་སྤེལ་གྱི་ཡོད་ན། ལགས་འོང་། རེད་རེད། ད་འདི་སྙན་ཐོ་འདི་སྐད་ཡིག་གསུམ་ནང་ལོགས་ལ་ང་ཚོས་ཀྱི་ད་བཏོན་ནས་ད་ལོ་བཞི་འགྲོ་གི་རེད། ང་ཚོས་ཀྱི་བོད་ཡིག་ཙམ་མ་རེད། དབྱིན་ཇིའི་ནང་ལ་བྱས། ད་ག་ནང་བཞིན་ནི་རྒྱ་སྐད་ནང་ལོགས་ལ་བཏོན་གྱི་རེད་ལགས། ལགས་སོ། དེ་བཞིན་དུ་དྲ་རྒྱ་སྒང་ལ་ར་ཡོད་ཙང་ཅིག་ཡང་སྙན་ཐོ་འདི་དགོས་མཁན་ཡོད་ན་ཡང་ཁྱོད་རང་ཚོ་ལས་ཁུངས་ནང་ནས་ལེན་ཡ་ར་ཡོད་ཡ་ཅིག་ཆགས་ཀྱི་ཡོད་རེད། ཚེ་རིང་མཚོ་མོ་ལགས། ད་ཕྱི་ལོ་2017ལོ་འདི་མཚོན་པ་ཡིན་ན་ཅིག་ད་བོད་ཀྱི་ནང་གི་གནས་སྟངས་ཀྱི་ཐད་ནས་བཤད་ན་སྲིད་འཛིན་ཞི་ཅིན་ཕིང་གི་ད་འགན་ཡུན་ཐེངས་དང་པོ་གི་ལོ་མཐའ་མ་དེ་ཆགས་ཀྱི་ཡོད་ཙང་། ད་འདས་པའི་ལོ་ཁ་ཤས་ཅིག་གི་ནང་བོད་ནང་གི་གནས་སྟངས་དང་སྔོན་མ་དག་དང་བསྡུར་བ་ཡིན་ན་ག་འདྲ་ཞིག་ཆགས་ཀྱི་འདུག། ད་སྤྱིར་བཏང་ནས་ང་ཚོས་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་དུས་ནས་ཅིག་ང་ཚོས་ཀྱི་ཞིབ་འཇུག་ཅིག་བྱེད་པར་གཞིགས་ནའི་རེད། ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཅིག་སྐད་ཆ་བཤད་པར་གཞིགས་ནའི་རེད། ཁོ་གཏམ་བཟང་པོ་དེ་འདྲ་གས་བཤད་གོ་སྐབས་རག་གི་ཡོད་མ་རེད། ག་དུས་ཡིན་ནའི་གི་ཁོ་གནས་སྟངས་སྡུག་རུ་འགྲོ་ཡ་དེ་ད་ཚང་མས་ཀྱི་ཧ་གོ་གི་རེད། ད་ ད་ཡིན་ནའི་ཞི་ཅིན་ཕིང་ཁོ་རང་ད་ཅིག་སྲིད་འཛིན་ཆགས་པའི་རྗེས་ལ་ད་བོད་ཙམ་མ་ཡིན་པ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོངས་སུ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་གི་ཨ་ནི་སྡུག་རུ་འགྲོ་ཡོད་རེད། ད་དེ་ང་ཚོ་ཙམ་མ་རེད། ཚོགས་པ་གཞན་དག་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་ཁག་མང་པོ་ཅིག་ཞིབ་འཇུག་བྱས་ནས་ཨ་ནི་ད་རྦད་ག་ལབ་དགོས་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཟེར་གནས་སྟངས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དུ་ང་ཚོས་ལྟ་བར་གཞིགས་ན། ད་དེ་དམིགས་བསལ་ང་ཚོ་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་ང་ཚོས་ཀྱི་ལྟ་བར་གཞིགས་ན་བཤད་ཁོ་ལ་ཨ་ནི་ཅིག་ཁྲིམས་ཀྱི་དབང་སྒྱུར་དང་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཨ་ནི་དོན་དངོས་སུ་ང་ཚོས་ག་རེ་མཐོང་གི་ཡོད་ལབ་ན་ཨ་ནི་ཕྱོགས་ཡོངས་ནས་ཨ་ནི་ད་ཅིག་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་ཁོང་ཚོས་ཀྱི་ལག་བསྟར་བྱས་ནས་ད་རྦད་འགུལ་སྐྱོད་རྒྱག་ས་མེད་པ་བཟོས་ཡོད་རེད། ཁ་གྲག་ས་མེད་པ་བཟོས་བཞག་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་འོག་ལ་ད་བོད་མི་ཙམ་མ་རེད། རྒྱ་རིགས་ཙམ་གྱི་ད་རྒྱ་རིགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་པ་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ལོ་སྔོན་མ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་དུ་བཀོད་པ་ལྟར་ན་དེ་གི་ཚན་པ་དང་པོ་དེ་ནི་ད་འདི་བསམ་བློ་རང་དབང་དང་སྨྲ་བརྗོད་རང་དབང་གི་སྐོར་རེད། ད་ཕྱི་ལོ་2017ནང་དུ་བལྟས་པ་ཡིན་ན་ཡང་ཅིག་འདི་གི་སྐོར་གི་ཅིག་བསམ་བློ་རང་དབང་དང་སྨྲ་བརྗོད་རང་དབང་གི་སྐོར་ནས་དམ་དྲག་ག་ཚོད་ཅིག་བྱེད་ཀྱི་འདུག། ལགས། ད་ང་ཚོའི་གི་ད་ལྟ་སྙན་ཐོ་2017གྱི་སྙན་ཐོ་ནང་ལོགས་ལ་ད་ལེའུ་བཞི་འདྲ་བོ་ཅིག་ཆགས་ཀྱི་འདུག། ད་དང་པོ་དེ་ང་ཚོའི་གི་བསམ་སྤྱོད་རང་དབང་ལ་ནི་ང་ཚོའི་གི་དམིགས་བསལ་དེ་ད་དང་པོ་བཞག་ཡ་དེ་ད་རྒྱུ་མཚན་དེ་ཐད་ཀར་ད་ལྟ་ཨ་ནི་ཕྱོགས་ཡོངས་ནས་ཨ་ནི་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་དེ་དང་འབྲེལ་བ་ཆགས་ཀྱི་འདུག། ད་གཉིས་པ་དེ་ཨ་ནི་ང་ཚོའི་གི་ཆོས་ལུགས་ད་དམ་དྲག་བྱེད་ཡ་དེ་ཆོས་ལུགས་རང་དབང་དམ་དྲག་བྱེད་ཡ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་གང་བྱུང་འཇུ་བཟུང་དང་བཀག་ཉར་བྱེད་ཡ་དེ་བྱས། བཞི་པ་དེ་ཨ་ནི་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ནས་ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་བརྩམས་དང་བརྩམ་བཞིན་པ་རེད། ལག་བསྟར་བྱས་དང་བྱེད་བཞིན་པ་རེད། བོད་ནང་ལོགས་ལ་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བོད་མི་དེ་ཚོ་ལ། བྱས་ཙང་ག་འདི་གའི་ཚང་མ་དེ་ང་ཚོའི་གི་སྤྱི་བཏང་ནས་ང་ཚོའི་གི་བསམ་བློ་རང་དབང་དེ་ད་བསམ་སྤྱོད་རང་དབང་བསམ་བློ་དང་ད་གཏམ་བརྗོད་རང་དབང་གཉིས་ཀ་ད་ག་འདྲ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་དེ། ཡིན་ནའི་ད་འདི་གི་དཀའ་ངལ་འདི་དེ་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་བར་གཞིགས་ན་ཨ་ནི་བསམ་བློ་དང་ཨ་ནི་གཏམ་བརྗོད་རང་དབང་འདི་གཅིག་རང་གཅིག་ལ་ལྟ་ཡ་མི་འདུག། གཅིག་རང་དབང་དང་ཐོབ་ཐང་གཅིག་ལ་ལྟ་ཡ་མི་འདུག། གལ་སྲིད་འདིའི་ཐོབ་ཐང་དང་རང་དབང་འདི་བཀག་པར་གཞིགས་ན་ཨ་ནི་ང་ཚོའི་གི་ཐོབ་ཐང་རང་དབང་མང་པོ་གཞན་པ་མང་པོ་འབྱོར་བ་གཞི་རྩའི་ཐོབ་ཐང་རང་དབང་དཔེར་བྱས་ན་ཆོས་ལུགས་ཀྱི་རང་དབང་ཡིན་ནའི་རེད། ཚང་མ་ལོ་ལ་ཨ་ནི་དོ་ཕོག་འགྲོ་ཡ་དང་ཨ་ནི་དཀའ་ངལ་འཕྲད་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། ཚེ་རིང་མཚོ་མོ་ལགས། ད་ད་ལོ་ཁྱོད་རང་ཚོའི་དྲ་རྒྱ་དང་དེ་བཞིན་དུ་ངོ་དེབ་སོགས་ཀྱི་སྒང་དུ་ཁྱབ་བསྒྲགས་བྱས་པ་གི་ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་གི་ད་རྒྱབ་ཕྱོགས་དེ་གི་སྒང་ང་བལྟས་ཡ་ཡིན་ན་ད་པར་ཆས་མང་པོ་ཅིག་བཙུགས་ཡོད་ཡ་ད་ཅིག་གལ་ཆེན་པོ་བྱས་ནས་བརྗོད་ཀྱི་ཡོད་འདྲ་བོ་ཅིག་འདུག། ད་ད་ལྟ་བོད་ཀྱི་ས་ཁུལ་ག་བ་ཅིག་ན་ར་ད་རྒྱ་ནག་གཞུང་གི་པར་ཆས་མང་པོ་བཙུགས་ནས་ཅིག་ལྟ་རྟོག་མང་པོ་བྱས་ཏེ་ཅིག་ད་མི་ཚང་མ་གི་འགྲོ་འདུག་འཆག་གསུམ་ཐད་ལ་དམ་དྲག་བྱེད་ཀྱི་ཡོད་རྣམ་པ་ཅིག་འདུག། དེའི་སྐོར་ནས་ད་ཐེངས་སྙན་ཐོ་འདི་ན་ག་རེ་ག་རེ་ཅིག་བཀོད་ཡོད་ན། ལགས་རེད། ད་དེ་ད་དཀའ་ངལ་ཧ་ཅང་ཆེན་པོ་ཅིག་རེད་ཤག། ད་དེ་ད་ལྟ་སྤྱི་བཏང་ནས་2017ནང་ལོགས་ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཨ་ནི་ཤིན་ཅང་ཨུ་གུར་རང་སྐྱོང་ཁུལ་ནང་ལོགས་ལ་ད་ཕྱོགས་ཡོངས་ནས་ད་ལྟ་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་ལས་ཏེ་ད་ད་ལྟ་པར་ཆས་རིགས་དང་འཕྲུལ་ཆས་རིགས་མང་པོ་ཅིག་བེད་སྤྱོད་བྱས་ནས་ཨ་ནི་ཅིག་མི་མང་སྒང་ལ་གཞུང་ངོས་ནས་དམ་དྲག་དང་དྲག་གནོན་བྱེད་ཡ་དང་ཨ་ནི་ལྟ་རྟོག་བྱེད་ཡ་གི་ལས་གཞི་མང་པོ་ཅིག་བརྩམས་རྒྱུ་སྒང་ལ་ད་གནས་ཚུལ་མང་པོ་ཅིག་ཐོན་ཡོད་རེད། ཤིན་ཅང་ནང་ལོགས་ལ་ད་ཤར་ཏུར་ཀི་སི་ཐན་ལབ་ཀྱི་རེད་བ། ད་འདི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་རྒྱུ་ཐོན་ཡོད་རེད། ད་ཡིན་ནའི་ག་རེ་འཁོད་ཡོད་མ་རེད་ལབ་ན་འདི་ནང་ལོགས་ད་ང་ཚོའི་སྙན་ཐོ་ནང་ལོགས་འདི་གསལ་བོ་ཅིག་ང་ཚོས་བཟོས་ཡོད། ག་རེ་འཁོད་ཡོད་མ་རེད་ལབ་ན་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་འདི་གའི་གི་ལས་གཞི་ཚང་མ་དང་པོ་དེ་ལག་བསྟར་བྱེད་ས་དེ་བོད་རང་སྐྱོང་ལྗོངས་ཆགས་ཀྱི་ཡོད་རེད། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན་སྐབས་དེ་དུས་ཀྱི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་གི་ཨ་ནི་དྲུང་ཆེ་ཁྲེན་ཆོན་གོ་ཁོ་རང་ཨ་ནི་སྐབས་དེ་དུས་ཙམ་པ་ལ་བོད་རང་སྐྱོང་ལྗོངས་ཀྱི་ད་ཅིག་ཁོ་རང་དབང་ཆ་ཚང་མ་ཟིན་བྱས་ཁོ་རང་འོག་ལ་འདི་གའི་ལས་གཞི་ཚང་མ་ལག་བསྟར་བྱས་ཡོད་རེད། འདི་ལམ་འགྲོ་ཞེ་པོ་ཅིག་རྒྱུག་བྱས། ཨ་ནི་ཁོ་རང་དབུས་གཞུང་ནས་ཨ་ནི་ཤིན་ཅང་ཨུ་གུར་རང་སྐྱོང་ཁུལ་ལ་ཁོ་རང་ཕར་གནས་སྤོས་བྱས་བྱས་ད་ད་ལྟ་2017ནང་ལོགས་ཁོ་རང་ད་ག་རང་བོད་རང་སྐྱོང་ལྗོངས་ནང་ལག་བསྟར་བྱེད་རྒྱུ་དེ་ཁོ་རང་གི་ད་ལྟ་ཨུ་གུར་རང་སྐྱོང་ས་ཁུལ་ནང་ལོགས་ལ་ཁོ་རང་གི་ལག་བསྟར་བྱེད་བསྡད་ཡོད་རེད། བྱས་ཙང་ཀ་འདི་གས་འདི་ང་ཚོས་ཀྱི་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་འདི་གསལ་པོ་བཟོ་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་སོང་། བོད་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་འཕྲུལ་ཆས་རིགས་ཀྱིས་ད་བོད་མི་འདི་ཚོ་ལ་ལྟ་རྟོག་བྱས་ནས་ད་འགུལ་སྐྱོད་རྒྱག་ཡ་མེད་ས་བཟོས་ཡོད་རེད། འདི་གས་འདི་ཨ་ནི་ཅིག་ ཟླ་11གི་ཟླ་མཇུག་ནས་བྱས་12ནས་ད་ཅིག་འགོ་བཙུགས་རྒྱུ་བྱས། ད་ད་ལྟ་འགྲོ་དང་འགྲོ་བཞིན་པ་ལག་བསྟར་བྱེད་དང་བྱེད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོས་ད་ལྟ་མཐོང་རྒྱུ་དེ་དམ་དྲག་འདི་གའི་ཚང་མ་ཤིན་ཅང་ནང་ལོགས་ལ་གསར་པ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་སྔོན་ནས་ལག་བསྟར་བྱེད་དང་བྱེད་བཞིན་པ་འགོ་བཙུགས་ཚར་རེད་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ད་བསམ་སྤྱོད་རང་དབང་གི་སྐོར་ནས་བཤད་ཡིན་ན། ད་ད་ལྟ་བོད་ནང་གི་མི་མང་པོ་ཅིག་གིས་ཅིག་ད་ཝེ་ཆེ་ཊི་ཟེར་ན་འདྲ་གི་སྐད་འཕྲིན་དེ་བེད་སྤྱོད་བཏང་ཡ་དང་། ཡང་དེ་གི་ནང་དུ་ཡང་ཅིག་ཕན་ཚུན་ལ་སྐད་ཆ་བཤད་ཡིན་ན་འདྲ་གི། ཡང་ཕྱི་ལོགས་ག་ཅིག་གནས་ཚུལ་ངོ་སྤྲོད་བྱས་ཡིན་ན་འདྲ་གི། དེ་གི་སྒང་ན་ཡང་དམ་དྲག་ཞེ་པོ་ཅིག་བྱེད་ཀྱི་ཡོད་གི་གསར་འགྱུར་མང་པོ་ཞིག་ཐོན་སོང་། ད་ཕྱི་ལོ་2017ལོ་དེ་ཅིག་སྤྱི་གི་བལྟས་ཡ་ན་དེ་གི་སྐོར་ནས་གནས་སྟངས་ག་འདྲ་ཅིག་ཆགས་ཀྱི་འདུག། ལགས། ད་བསམ་སྤྱོད་རང་དབང་ཐོག་ནས་ང་ཚོས་ཀྱི་ལྟ་བར་གཞིགས་ན་2017འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག། ག་རེ་བྱས་ནས་རེད་ལབ་ན། 2017གྱི་སྤྱི་ཟླ་6པ་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་འདི་ལག་བསྟར་དངོས་སུ་ལག་བསྟར་བྱས་འགོ་བཙུགས་རེད། ད་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་འདི་ལག་བསྟར་བྱས་འགོ་བཙུགས་ནས་འདིའི་རྗེས་ལ་ད་སྒྲིག་གཞི་སྣ་མིན་སྣ་ཚོགས། ཁྲིམས་འདི་ལག་བསྟར་བྱེད་ཡའི་ཆེད་དུ་ཨ་ནི་ཁོང་ཚོ་སྒྲིག་གཞི་མང་པོ་ཅིག་ལག་བསྟར་བྱས་འགོ་བཙུགས་རེད། དཔེར་ན་ཆ་བཞག་ན་2017གྱི་སྤྱི་ཟླ་8པ་9པ་ནང་ལོགས་ལ་སྒྲིག་གཞི་མ་འདྲ་བཞི་ལྔ་ཙམ་ཁོང་ཚོས་ཀྱི་གཞུང་ངོས་ནས་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་ད་ཉེ་ཆར་ད་ད་ལོ་ལོ་སྤྱི་ཟླ་4པ་ནང་ལོགས་ལ་དཔེར་ན་ཆ་བཞག་ན་སྒྲིག་གཞི་གསར་བ་ཅིག་ཡང་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་སྒྲིག་གཞི་གསར་བ་ཅིག་མར་བཏོན་ཡོད་རེད། ད་འདི་སྒྲིག་གཞི་གསར་བ་དེ་ད་ལྟ་ཁོང་ཚོས་ཀྱི་གཏན་འབེབས་ད་བྱས་ཡོད་མ་རེད་དེ། ད་ཅིག་མར་ངོ་སྤྲོད་འདྲ་བོ་ཅིག་བྱས་བྱས། ད་ཅིག་མི་མང་དང་ངོས་ནས་ད་ཅིག་བསམ་ཚུལ་ཡར་བསྡུ་རུབ་བྱེད་ཀྱི་ཡོད་ཟེར་ནས་ཅིག་རྣམ་པ་ཅིག་བཏོན་བསྡད་ཡོད་རེད། དེ་གང་བྱས་ད་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ད་ལྟ་སྒྲིག་གཞི་གསར་བ་འདི་ཨ་ནི་ཉེན་རྟོག་པ་གིས་ཐད་ཀར་དྲ་རྒྱ་རིགས་དེ་འདྲས་ཀྱི་ལ་ད་ཅིག་ལས་ཀ་བྱེད་མཁན་དང་ལས་བྱེད་དེ་འདྲས་ཡོད་ར། དཔེར་ན་ཆ་བཞག་ན་དྲ་རྒྱ་གི་ཚོང་རིགས་དེ་འདྲས་གཉེར་མཁན་དེ་འདྲས་དང་དེ་གའི་ལ་ཐད་ཀར་ཨ་ནི་དམ་དྲག་བྱེད་ཡས་ཀྱི་སྒྲིག་གཞི་དེ་འདྲས་ཀྱི་ལག་བསྟར་བྱེད་འདུག། བྱས་ཙང་ཀ་2017ལོ་ལ་ཨ་ནི་སྐད་འཕྲིན་དང་ད་ག་ནང་བཞིན་གྱི་དྲ་རྒྱ་བེད་སྤྱོད་བྱེད་དུས་ཙམ་པ་ལ་ད་ཨ་ནི་མཆན། དཔེར་ན་ཆ་བཞག་ན་མཆན་རྒྱབ་ཡ་དེ་འདྲས་ལ་ཡང་ཁོང་ཚོས་ཀྱི་སྒྲིག་གཞི་བཟོས་ནས་ད་ཐད་ཀར་ཨ་ནི་ངོ་མ་སོ་སོ་མིང་ངོ་མ་བེད་སྤྱོད་བྱེད་དགོས་ཡ་ད་ཨ་ནི་ཅིག་ཡིག་ཆ་གང་བྱུང་མང་བྱུང་སྟོན་དགོས་ཡ། ད་དཔེར་ན་ཆ་བཞག་ན་ད་དྲ་རྒྱ་སྒང་ལ་སྔོན་མ་ཡིན་ན་VPN ལབ་ནས་ད་ཁོ་ར་སོ་སོའི་གི་ཅིག་དྲ་རྒྱ་ཕྱི་ལོགས་ལ་བཀག་ཀྱོག་གི་དྲ་རྒྱ་དེ་ཚོ་ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོ་ལྟ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། ད་ཕྱིས་སུ་ད་ཁོང་ཚོས་ཀྱི་སྒྲིག་གཞི་གསར་བ་བཏོན་ནས་བཀའ་རྒྱ་བཏང་བྱས་ད་དེ་ཡས་བཀག་བཞག་ཡོད་རེད་ལགས། རེད། ལགས་སོ། ཚེ་རིང་མཚོ་མོ་ལགས་གོང་དུ་ངོ་སྤྲོད་བྱས་ཏེ་ཚན་པ་བཞི་ཡོད་ནང་གི་ཚན་པ་གཉིས་པ་དེ་ཆོས་ལུགས་དད་མོས་རང་དབང་གི་སྐོར་འདི་འདུག། ད་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ཡང་ཕྱི་ལོ་2017གི་ནང་ན་འགྱུར་བ་ག་རེ་འདུག། ལགས། ད་2017ལོ་ལ་ད་ང་ཚོས་ཀྱི་ད་ལྟ་གནད་འགག་གཅིག་འདི་ཆགས་ཀྱི་འདུག། ད་ལྟ་ཆོས་ལུགས་ལས་དོན་སྲོལ་ཡིག་ལབ་ཅིག་2005ལོ་གི་ད་རྒྱ་ནག་གཞུང་ངོས་ནས་ཆོས་ལུགས་ཐོག་ལ་ད་ཁོང་ཚོས་ཀྱི་ཁྲིམས་སྒྲིག་གཞི་སྦྱོར་བ། ད་འདི་ཆོས་ལུགས་ལས་དོན་སྲོལ་ཡིག་ལབ་དེ་འདི་ཁོང་ཚོས་ཀྱི་བསྐྱར་བཅོས་བྱས་བྱས། ཨ་ནི་བསྐྱར་བཅོས་བྱེད་རྒྱུ་དེ་2017ནང་ལོགས་ལ་ཁོང་ཚོས་ཀྱི་དངོས་སུ་མར་ཨ་ནི་བཀྲམ་བྱས། ད་ག་ནང་བཞིན་ད་ད་ལོ་ལོ་2018ཀྱི་སྤྱི་ཟླ་2པ་གི་ཚེས་1ནས་ད་ད་ལྟ་བསྐྱར་བཅོས་བྱེད་རྒྱུ་གི་ཆོས་ལུགས་ལས་དོན་སྲོལ་ཡིག་དེ་ད་སྒྲིག་གཞི་དེ་ད་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་ལྟ་ལག་བསྟར་བྱས་འགོ་བཙུགས་ཟེར། ད་འདི་ནང་ལོགས་ལ་ང་ཚོས་ཀྱི་ལྟ་དུས་ཙམ་པ་2005ནང་ལོགས་ལ་ལྔ་ལ་གཏན་འབེབས་བྱེད་རྒྱུ་གི་ཁྲིམས་དེ་ཆོས་ལུགས་སྒང་ལ་དམ་དྲག་བྱེད་ཡ་གི་ཆོས་ལུགས་རང་དབང་སྒང་དམ་དྲག་བྱེད་ཡ་དེ་ད་2017ལ་ག་རེ་བྱས་ནས་བསྐྱར་བཅོས་བྱས་རེད་ལབ་ན་ད་དེ་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ད་འདི་ང་ཚོའི་ནང་ལོགས་ལ་བསྐྱར་བཅོས་བྱེད་རྒྱུ་གི་ཁྲིམས་དེ་ཚོ་དོན་ཚན་དེ་ཚོ་ལྟ་དུས་ཙམ་པ་ལ་མང་ཆེ་ཅིག་དྲ་རྒྱ་སྒང་ལ་ཐད་ཀར་ཁོ་ཚོ་གི་དམ་དྲག་བྱེད་ཡ་ཅིག་ཆགས་ཀྱི་འདུག། དཔེར་ན་ཆ་བཞག་ན་དྲ་རྒྱ་ཐོག་ལ་ཕྱི་ལོགས་ཀྱི་ད་ཅིག་དྲ་རྒྱ་སྒང་ལ་ད་ཆོས་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཅིག་ཡིག་ཆ་ཁག་དང་ཆོས་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་ཡང་གནས་ཚུལ་ཡར་མར་བཀྲམ་རེས་བྱེད་ཡ་དང་གནས་ཚུལ་ཡར་མར་ད་སྤྲད་རེས་བྱེད་ཡ་དང་དེ་གའི་སྒང་ལ་དམ་དྲག་མང་པོ་བྱེད་ཡ་གི་དེ་འདྲས་འདུག། ཨ་ནི་གཅིག་ད་ལྟ་2007ལོ་གི་ད་ལྟ་ང་ཚོའི་གི་སྤྲུལ་སྐུ་ཡང་སྲིད་སྒང་ལ་དམ་དྲག་བྱེད་ཡ་གི་རྒྱ་ནག་གཞུང་ངོས་ནས་སྔོན་མ་ནས་ཁྲིམས་སྒྲིག་གཞི་ཅིག་ཡོད་རེད། འདི་སྒྲིག་གཞི་འདི་གི་ནང་དོན་འདི་མང་པོ་ཅིག་ཡང་2005གི་ད་ལྟ་བསྐྱར་བཅོས་བྱེད་རྒྱུ་གི་ཆོས་ལུགས་ལས་དོན་སྲོལ་ཡིག་གི་འདི་སྒྲིག་གཞི་ནང་ལོགས་ལ་ང་ཚོ་མཐོང་ཐུབ་ཀྱི་འདུག། བྱས་ཙང་གང་ཅི་རྡོག་རྡོག་འདི་ད་2005ནས་ཕྱིན་ནས་ད་བར་དུ་ཆོས་ལུགས་དམ་དྲག་ཆོས་ལུགས་རང་དབང་སྒང་ལ་དམ་དྲག་བྱེད་ཡ་གི་སྒྲིག་གཞི་སྣ་མིན་སྣ་ཚོགས་བཏང་རྒྱུ་འདི་གའི་ཚང་མ་ཅིག་ད་རྡོག་རྡོག་ས་ཆ་གཅིག་ལ་འཁྱེར་ཡོང་ནས་ཨ་ནི་སྲོལ་ཡིག་འདི་ནང་ལོགས་ལ་རྡོག་རྡོག་ཁོང་ཚོས་ཀྱི་ཚང་མ་ཅིག་འདི་ནང་ལོགས་བླུགས་བཞག། བྱས་ཙང་ཀ་ད་འདི་ང་ཚོ་གི་མ་འོངས་པ་ཨ་ནི་བོད་ནང་ལོགས་ལ་ད་ཆོས་ལུགས་རང་དབང་གི་གནས་སྟངས་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་གི་ད་ང་ཚོས་ཀྱི་ད་ལྟ་སེམས་འཚབ་བྱེད་བཞིན་པ་ཡིན་ལགས། ད་འདི་དངོས་གནས་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་རིང་མཚོ་མོ་ལགས། ཉེ་ཆར་འདི་ཟླ་བ་བཞི་པ་གི་ཚེས་པ་20གི་ཉིན་མོ་དེ་ལ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཡང་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་སྙན་ཐོ་བཏོན་པ་དང་། དེ་གི་ནང་དུ་ཡང་ཅིག་བོད་ཀྱི་ནང་གི་ཆོས་ལུགས་དད་མོས་རང་དབང་གི་སྐོར་ལ་ད་འགྲེལ་བཤད་དང་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་པ་བསྟན་འགྲོ། དེའི་ནང་གི་དམིགས་བསལ་ཅིག་ལ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་ཀྱི་སྐོར་ནས་བཀོད་འདུག་ད་དགེ་འདུན་ཆོས་ཀྱི་ཉི་མ་ལྟ་བུ་འདི་འདྲ་མི་སྣ་གལ་ཆེན་པོ་ཡང་ཅིག་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་ཡོད་པ་འདི་འདྲ་གི་གནས་ཚུལ་གསར་པ་དང་། ཡང་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་ཀྱི་འོག་ནས་ད་ཐེངས་ཀྱི་སྙན་ཐོ་འདི་ནང་ག་རེ་ག་རེ་ཅིག་བཀོད་ཡོད་ན། ད་འདིའི་ནང་ལོགས་ལ་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཁོ་རང་ད་གར་སོང་ཆ་མེད་དུ་འགྲོ་ནས་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། ད་འདིའི་གནད་དོན་ཐོག་ལ་ད་ལྟ་བར་དུ་རྒྱ་ནག་གཞུང་གིས་གནས་ཚུལ་གསར་བ་དེ་འདྲ་གང་ཡང་བཤད་ཡོད་མ་རེད། དཔེར་ན་2016ནང་ལོགས་ལ། ད་ལྟ་ཕྱི་རྒྱལ་གྱི་གསར་འགོད་པ་ཅིག་གིས་ཨ་ནི་ད་ལྟ་ཁོ་ཚོ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་མགྲིན་ཚབ་པ་ཅིག་གིས་ནམ་རྒྱུན་ཅིག་ཁོང་ཚོ་གི་ཅིག་གསར་འགོད་ལྷན་ཚོགས་ཅིག་ཚུགས་བསྡད་ཀྱི་འདུག་ཨ། སྐབས་དེ་དུས་ཙམ་པ་ཁོ་རང་གིས་དྲི་བ་ཅིག་བཀོད་དུས་ཙམ་པ་ལ་ལན་ཅིག་བརྒྱབ་ཡོད་རེད། ད་དེ་ནས་ཡང་ཡོད་མ་རེད་ཅེས། དེ་ལན་དེ་གང་ཡང་གསར་བ་གང་ཡང་ཡོད་མ་རེད། ད་ཁོ་ཚོས་ནམ་རྒྱུན་བཤད་བསྡད་ཡ་རེད། ཁོ་རང་ད་པཎ་ཆེན་རིན་པོ་ཆེ་ཁོང་ཨ་ནི་ཅིག་བདེ་ཐང་ངང་ལ་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། ཕྱི་ལོགས་ནས་ཅིག་ཁོ་རང་ལ་ཅིག་ཐུག་འདོད་མི། ཕྱི་ལོགས་མི་ལ་ཐུག་འདོད་མེད་པ་དང་། ད་དེ་གས་ཀྱི་ཨེ་འདྲ་ཡིན་རབས་མང་པོ་ཅིག་བཤད་ཡོད་རེད། ད་ཡིན་ནའི་གནས་ཚུལ་གསར་བ་ད་ལྟ་བར་དུ་ཆགས་ཡོད་མ་རེད། ད་ཡིན་ནའི་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ང་ཚོའི་གི་བོད་ནང་ལོགས་ལ་ད་ཆོས་དད་རང་དབང་དང་ད་ག་ནང་བཞིན་གྱི་གར་སོང་ཆ་མེད་ཀྱི་གནད་དོན། ད་དེ་གའི་སྒང་ལ་ད་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་དངོས་གནས་ཁོ་རང་ངོ་ཚ་དགོས་ཡ་དང་། ད་གཞུང་གཅིག་གི་ངོས་ནས་ཨ་ནི་ཅིག་སྤུ་གུ་ཆུང་ཆུང་ཅིག་ད་ཅིག་པཎ་ཆེན་རིན་པོ་ཆེ་འདྲ་བོ་ཆ་བཞག་ན་དགུང་ལོ་6ནས་ད་གར་སོང་ཆ་མེད་བཏང་བྱས་ཕམ། ཁོ་རང་ཡབ་ཡུམ་མཉམ་དུ་གར་སོང་ཆ་མེད་བཏང་བྱས་ད་ད་བར་དུ་གནས་ཚུལ་ཡོད་མ་རེད། ཅིག་དྲི་བ་ག་ཚོད་སླེབས་ནའི་གི་ཁོ་རང་ཚོ་གི་ད་གཡོལ་བསྡད་ཡ་གི་སྐད་ཆ་ཆགས་བསྡད་ཡོད་རེད། བྱས་ཙང་འདི་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་བྱས་པ་རེད་ཞེས་ནས་གི་ད་ཅིག་དངོས་གནས་ཁོ་རང་ཅིག་རྒྱ་ནག་གཞུང་ཅིག་དངོས་གནས་ཁོ་རང་ག་ཚོད་ཀྱི་ད་དམ་དྲག་བྱེད་ཀྱི་ཡོད་པ་འདི་དཔེ་གསལ་བོ་རེད་བསམ་གྱི་འདུག་དེ་གནད་དོན་འདི་ད་ང་ཚོའི་གི་འདི་ནང་ལོགས་ལ་ཆོས་དད་རང་དབང་ནང་ལོགས་ཀྱི་ད་ལྟ་ལེའུ་འདི་ནང་ལོགས་ལ་བཀོད་ཡོད་རེད། བཀོད་ཡ་འདི་ནང་ལོགས་ལ་ང་ཚོའི་གི་ད་མང་པོ་གནད་དོན་གང་ཡང་གསར་བ་ཡོད་མ་རེད། ད་གསར་བ་རག་གི་ཡོད་མ་རེད། ད་འདི་དཀའ་ངལ་ཅིག་ཆགས་བསྡད་ཤག་ལགས། རེད། ད་བླ་རུང་སྒར་གྱི་དེ་ཡང་ཚན་པ་གཙོ་བོ་ཞིག་ཆགས་ཀྱི་མེད་འགྲོ། ལགས། ད་བླ་རུང་སྒར་དེ་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གི་བླ་རུང་སྒར་དེ་ང་ཚོའི་གི་གཅིག་རང་གཅིག་ལ་ཅིག་ལྟ་ཡ་མི་འདུག་བསམ་གྱི་འདུག་བླ་རུང་སྒར་ལ་དངོས་གནས་ང་ཚོའི་གི་ད་ཅིག་དེ་གྲྭ་བཙུན་དེ་ཚོ་གི་གྲྭ་ཤག་མང་པོ་ཅིག་བཤིག་ཡོད་རེད་མ། དཔེ་ཅིག་ཁོ་ལ་དགོན་པའི་ད་ཁོ་རང་གི་ཅིག་ནམ་རྒྱུན་གྱི་ད་མཚན་སྙན་གྲགས་དང་ད་ཅིག་དེའི་གི་ཅིག་ཤུགས་རྐྱེན་མང་པོ་ཅིག་ཐེབས་ཀྱི་ཡོད་ར། དཔེར་ན་ཆ་བཞག་ན་རྒྱ་ནག་ནང་ལོགས་ལ་གི་ནང་པའི་ཆོས་ཀྱི་བོད་པའི་གི་ད་བོད་བརྒྱུད་ནང་བསྟན་འདི་ད་ཧང་སང་ཡ་གི་ད་ཁྱབ་གདལ་འགྲོ་བའི་གི་རྐྱེན་གྱིས་དེའི་གི་ཤུགས་རྐྱེན་འདི་ཉུང་རུ་བཏང་ཡ་གི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་བསམ་བློ་ཅིག་འཁྱེར་ཡོད་པ་འདི་ང་ཚོ་གསལ་བོ་རེད་བསམ་གྱི་འདུག་བྱས་ཙང་བླ་རུང་སྒར་གྱི་གནད་དོན་དང་ད་ག་ནང་བཞིན་གྱི་ད་ཡ་ཆེན་སྒར་དང་དེ་གས་འདི་ང་ཚོ་གི་རྒྱ་ཆེ་ས་ནས་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་དེ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་འཁྱེར་བྱས་ཁོ་རང་ཚོ་གི་ད་ག་ནང་བཞིན་ཡར་རྒྱས་འཛུགས་སྐྲུན་ལ་ཁ་གཡར་ནས་གང་བྱས་རྡོག་རྡོག་དེ་ད་བླ་རུང་སྒར་འདྲ་བོ་ཆ་བཞག་པ་རེད་ཟེར་ན་ཨ་ནི་གྲྭ་བཙུན་མང་པོ་ཅིག་ཕྱིར་འབུད་བཏང་བྱས་ཨ་ནི་ཕྱིར་འབུད་བཏང་བའི་རྗེས་ལ་ཨ་ནི་ཁོང་ཚོ་ག་བ་ལ་བསྡད་དགོས་ཡོད་མེད་དང་དེ་གས་ཀྱི་མཐུན་རྐྱེན་ཙམ་ཡང་ཁོང་ཚོ་གི་གཞུང་གི་འགན་མ་འཁྱེར་བྱས་གང་བྱས་རྡོག་རྡོག་དེ་ང་ཚོ་ཡི་སྙན་ཐོ་ནང་ལ་ག་རེ་བཤད་ཡོད་ལབ་ན་དམིགས་ཡུལ་དེ། ཕུགས་རྒྱུད་ད་ང་ཚོ་གི་ཅིག་རྒྱ་ཆེ་ས་ནས་ང་ཚོ་གི་ཕུགས་དང་ད་ག་ལ་བ་རྒྱ་རིང་པོ་ཐོག་ནས་ལྟ་བ་རེད་ཞེ་ན་ད་ཁོང་ཚོའི་དམིགས་ཡུལ་དེ་ག་རེ་ཞེ་ན་ནི་ཅིག་རྗེས་ལ་འུ་ཐུག་བྱས་གྲྭ་བཙུན་དེ་ཚོ་ཨ་ནི་ཅིག་གི་མི་སྐྱ་གི་མི་ཚེ་སྐྱེལ་དགོས་པ་ཆགས་ཡ་དེ་འདྲས་བྱས་ཙང་ཀ་དེ་འདྲས་ཀྱི་དམིགས་ཡུལ་འཁྱེར་བྱས་ད་གང་བྱས་འདི་ནང་ལོགས་ལ་ཅིག་ང་ཚོའི་གི་ད་བླ་རུང་སྒར་ཁོ་རང་ནས། ད་ལྟ་སློབ་གཉེར་བྱེད་མྱོང་རྒྱུ་ཨ་ནི་ད་ནང་བཞིན་2017ནང་ལོགས་ལ་རྒྱ་གར་ནང་ལོགས་དུ་འབྱོར་རྒྱུ་ཁོ་རང་མཉམ་དུ་ང་ཚོའི་གི་དེ་འདྲའི་ཡང་དེ་འདྲའི་བཅར་འདྲི་དེ་འདྲའི་བྱེད་ཐུབ་སོང་། དེ་ནས་ཡང་ང་ཚོའི་གནས་ཚུལ་གསར་བ་ཁ་ཤས་ཅིག་འདི་ནང་ལོགས་ལ་བཀོད་ཡོད་ལགས། ལགས་སོ། ད་ཚན་པ་གསུམ་པ་དེ་འཇུ་བཟུང་དང་བཀག་ཉར་གྱི་སྐོར་རེད། ད་ཕྱི་ལོ་2017གི་ནང་ལ་ཡང་བོད་པ་མང་པོ་ཅིག་རྐྱེན་གང་མང་ཞིག་ལ་བྱས་ནས་འཇུ་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་པ་དང་། དེ་བཞིན་དུ་ཡང་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ཁྱོད་རང་ཚོ་ལས་ཁུངས་ཀྱི་ངོས་ནས་ལོ་རྟག་པར་ད་ཆབ་སྲིད་བཙོན་པ་ག་ཚོད་ཅིག་ཡོད་གི་གྲངས་ཐོ་དང་འབྲེལ་གྱི་ཡོད་ཙང་། ཕྱི་ལོ་2017གི་ལོ་ལ་ད་བཙོན་ཁང་དུ་ཡོད་པའི་ཆབ་སྲིད་བཙོན་པ་ག་ཚོད་ཅིག་འདུག་ད་ནམ་རྒྱུན་ཡིན་ན་ང་ཚོས་ཀྱི་ད་དཔེར་ན་ཆ་བཞག་ན་ལོ་10སྔོན་ལ་འདྲ་བོ་ཞིག་ན་ང་ཚོ་ཆབ་སྲིད་ཀྱི་བཙོན་པའི་གི་གྲངས་འབོར་འདྲ་བོ་འདི་ ང་ཚོའི་གི་སྟོན་གོ་རེད། ལོ་རེ་རེ་ན་ད་འདི་ག་འཇུ་བཟུང་བྱས་ཤག་ལབ་གོ་རེད། རེད། ད་ཡིན་ནའི་ད་2017ནང་ལོགས་ལ་ང་ཚོའི་གི་ཧ་གོ་བའི་གི་གནས་ཚུལ་ད་ང་ཚོའི་གི་ཁུངས་སྐྱེལ་ཐུབ་པའི་གི་ད་ཆབ་སྲིད་བཙོན་པའི་གི་གྲངས་འབོར་དེ་18མ་ཞིག་ཡོད་མ་རེད། ད་འདི་ང་ཚོས་ཀྱི་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་ང་ཚོ་ཕྱི་ལོགས་ལ་ཅིག་བཤད་དུས་ཙམ་པ་ལ་ད་འདི་ཚང་མ་ད་ལྟ་ཕྱོགས་ཡོངས་ནས་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་གི་རྐྱེན་གྱིས་ད་གནས་ཚུལ་ཡར་མར་བཏང་ཡ་དེ་ཧ་ཅང་གི་ཁག་པོ་ཅིག་ཆགས་ཡོད་ཙང་། ཨ་ནི་ཅིག་ད་ལྟ་དེབ་དེ་ཁོ་རང་ཉེས་པ་བཏང་ཡ་བྱོས་ར། ད་འདི་ངེད་ཀྱི་བོད་ཡིག་ནང་ལོགས་ཏག་ཏག་བསྒྱུར་ཐུབ་མི་འདུག་ཨིན་ཇི་ནང་ལོགས་collective punishment ལབ་ཀྱི་འདུག་ཨ། ད་དཔེར་ན་ཆ་བཞག་ན་བོད་མི་གཅིག་གིས་ངོ་རྒོལ་བྱེད་པ་རེད་ཞེ་ན། བོད་མི་དེ་གཅིག་པུ་ངོ་རྒོལ་བྱེད་མཁན་གཅིག་པུ་བཙོན་ཁང་ལ་འགྲོ་གི་མ་རེད། ཁོ་རང་ད་འགྲོ་ཡ་ཡིན་བྱས། ཁོ་རང་གི་ནང་མི་དང་ད་སྤུན་མཆེད་དང་སུ་ཡིན་ནའི་གི་ཚང་མ་ལོ་དཀའ་ངལ་ཆགས་ཡ་དང་། ཚང་མ་ལོ་ལ་ཉེས་པ་འཁྱེར་དགོས་ཡ་དང་། དེ་འདྲས་ཀྱི་ད་རང་ལུས་མེར་སྲེག་ཡིན་ནའི་གི་ཚང་མ་ལོ་ལ་དཀའ་ངལ་འཕྲད་ཡ་དེ་འདྲས་ཆགས་དུས་ཙམ་པ་ལ། ད་འདི་ང་ཚོ་གི་གྲངས་ཀ་ཉུང་ཉུང་འདི་ང་ཚོ་གི་ཅིག་ཁོ་ཡང་གནས་སྟངས་ཡག་ག་དེ་འདྲ་གང་ཡང་མ་རེད། རེད། ཡར་རྒྱས་འགྲོ་རྒྱུ་དེ་འདྲ་གྲངས་ཀ་ཉུང་ང་ག་ཚོད་ཆགས་པར་ཞིག་ནས་ཀྱི་སེམས་འཚབ་ཆེ་ཡ་ཆགས་དགོས་རེད་བསམ་གྱི་འདུག་འདི་ག་ཀྱི་ང་ཚོ་དམ་དྲག་ཆེ་རུ་འགྲོ་དགོས་རེད། འདི་ག་ཀྱི་གནས་ཚུལ་མར་སླེབས་ཐུབ་ཀྱི་ཡོད་མ་རེད་བོད་ནང་ལོགས་ནས། རེད། ཡང་དེ་བཞིན་དུ་འདི་ཨ་རི་གི་ད་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་ན་ཡང་ཅིག་བོད་ཀྱི་ནང་གི་ད་སྐད་ཡིག་གི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་ཞིག་བཀོད་འདུག་ད་ཁོ་རང་ལ་ཁྲིམས་བཤེར་ག་རེ་མ་བྱས་པ་བྱས་ནས་ཕྱི་ལོ་2017གི་ལོ་ལ་ལོ་ཧྲིལ་བོ་བཀག་ཉར་བྱས་པ་དང་2018ཀྱི་ལོ་ཅིག་ཁྲིམས་བཤེར་འདྲ་བོ་ཅིག་བྱས་ན་ཡང་ད་ད་རུང་ཅིག་ཁྲིམས་ཆད་མ་བཅད་པ་བྱས་ནས་མུ་མཐུད་དུ་བཀག་ཉར་བྱས་ཡོད་རེད་ལབ་གི་འདུག་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དང་ཡང་དེ་དང་འདྲ་བའི་གནས་སྟངས་གཞན་དག་ག་རེ་ག་རེ་ཅིག་ཡོང་གི་འདུག་ལགས། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདྲ་བོ་ཆ་བཞག་པ་ཞིག་ན། ད་ཁོ་རང་གི་ད་ལྟ་གནས་ཚུལ་འདི་ཕྱི་རྒྱལ་གྱི་ད་གསར་ཁང་ད་སྐད་གྲགས་ཆེན་པོ་ད་ཨ་རིའི་ནང་ལོགས་རྟེན་གཞི་བྱས་པའི་New York Times གིས་ད་གནས་ཚུལ་བཏོན་པ་ཡིན་ཙང་། ད་ཅིག་འདི་གི་ཡ་ཤུགས་ཆེན་པོ་ཅིག་ཐེབས་བྱས། ད་ག་ནང་བཞིན་ཨ་ནི་ཅིག་རྒྱ་ནག་གཞུང་ཡིན་ནའི་གི་འདི་ནང་འདི་ག་ལ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ཏན་ཏན་ཆགས་ཡོད་རེད། ད་ཡིན་ནའི་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་བོད་ནང་ལོགས་ལ་ད་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཡོད་རེད། ད་ང་ཚོ་ད་འདི་གས་འདི་མང་པོ་ཅིག་ཁྱབ་བསྒྲགས་ཆགས་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཚེ་མགོན་རྒྱལ་ལགས་འདྲ་བོ་ཆ་བཞག་པར་ཞིག་ན། ཚེ་མགོན་རྒྱལ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོས་ལྟ་བར་ཞིག་ན་ད་ལྟ་ཞོགས་ལྗང་ལགས་སྔོན་མ་བཙོན་ཁང་ནང་ལོགས་བཏང་རེད་བ། ལོ་གསུམ། ད་ཚེ་མགོན་རྒྱལ་གྱི་གནད་དོན་འདི་ང་ཚོ་འདུག་ལྟ་ཚུལ་ཙམ་པ་ཞོགས་ལྗང་ལགས་ཀྱི་གནད་དོན་འདི་འདྲ་བོ་ཞེ་པོ་ཡོད་རེད། ལོ་གསུམ་ཁྲིམས་ཐག་བཅད་རེད། ཨ་ནི་ཁྲིམས་ཐག་བཅད་དེ་ཁོ་རང་2018ཀྱི་ཕྱི་ཟླ་དང་པོ་ལ་བཅད་རེད། ཁོ་རང་འཇུ་བཟུང་བྱས་དེ་2016གི་ཕྱི་ཟླ་12ནང་ལོགས་ལ་བྱས་རེད། ད་ལོ་གཅིག་ལྷག་ཁོ་རང་འདུག་བྱས་ནས་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཁོ་ཚོ་ཁྲིམས་འགལ་གྱི་བཀག་ཉར། ཨ་ནི་ཁྲིམས་བཤེར་བཅས་མ་བྱས་པའི་གི་མ་བྱས་བྱས། ཨ་ནི་ཅིག་ཁྲིམས་འགལ་ཁོ་རང་ཐོག་ནས་བཀག་ཉར་བྱས་བྱས། ཨ་ནི་ཕ་མ་སྤུན་ཀྱག་ལ་ཐུག་མ་བཅུག་བྱས། དེ་འདྲས་བྱས་བྱས། ཨ་ནི་འདུག་ཉར་བྱས། ཨ་ནི་མཐའ་མ་དེ་ལ་ཁྲིམས་ར་ཚུགས་རེད། ད་དཔེར་ཆ་བཞག་ཚེ་མགོན་རྒྱལ་ལགས་འདྲ་བོ་ཡིན་ན་2017གྱི་སྤྱི་ཟླ་5པ་ལ་ཁྲིམས་ར་ཚུགས་རེད། ཁྲིམས་བཤེར་བྱས་རེད། ཁྲིམས་བཤེར་བྱས་བྱས་ཨ་ནི་ཐག་གཅོད་དེ་ག་དུས་བྱས་ལབ་ན་2018ཀྱི་སྤྱི་ཟླ་དང་པོ་ནང་ལ་བྱས་རེད། བྱས་ཙང་ཀ་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་གནད་དོན་ཆགས་པར་ཞིག་ནས་ད་ཚེ། ལགས་སོ། ད་ང་རང་ཚོས་ད་ལྟ་བཅར་འདྲི་ཞུ་ས་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཚེ་རིང་མཚོ་མོ་ལགས་ཡིན། ད་ཚེ་རིང་མཚོ་མོ་ལགས་ཀྱིས་ད་འདིའི་གོང་དུ་ལ་ངོ་སྤྲོད་བྱས་པ་ལྟར། ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེབ་ནི་ད་བདུན་ཕྲག་རྗེས་མ་གི་གཟའ་ཟླ་བ་གི་ཉི་མ་སྟེ་ཕྱི་ཟླ་5པ་གི་ཚེས་པ་7གི་ཉི་མ་བཞུགས་སྒར་རྡ་རམ་ས་ལ་ནས་འགྲེམས་སྤེལ་བྱ་རྒྱུ་ཡིན་པ་དང་། ད་ལོ་གི་སྙན་ཐོ་དེ་ཡང་ད་སྔོན་མ་ནང་བཞིན་ཅིག་དབྱིན་ཇིའི་སྐད་དང་རྒྱ་ཡིག་གི་སྐད། དེ་བཞིན་དུ་ད་བོད་སྐད་གསུམ་གྱི་སྒོ་ནས་འགྲེམས་སྤེལ་བྱ་རྒྱུ་ཡིན་པ་དང་། དེ་བཞིན་དུ་ཡང་དྲ་ཐོག་ཏུ་ཡང་དེ་ཚོ་ཚང་མ་མུ་མཐུད་དུ་འཇོག་རྒྱུ་ཡིན་པའི་གནས་ཚུལ་ཞིག་འདུག་ད་གོང་དུ་ཡང་ད་རུང་ཚེ་རིང་མཚོ་མོ་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ལ། ད་ལོ་གི་སྙན་ཐོ་འདི་གི་ནང་དུ་ད་ཚན་པ་བཞི་ཡོད་པའི་ནང་གི་ཚན་པ་མཐའ་མ་དེ་ནི་ད་འཛུགས་སྐྲུན་ཡར་རྒྱས་དེ་ལ་ཁ་གཡར་ནས་ཡང་ཅིག་མང་ཚོགས་ཀྱི་ས་ཆ་གཞུང་བཞེས་གནང་གི་ཡོད་པ་དང་། ཡང་ན་ཅིག་མི་སྣ་བཙན་ཁྲིད་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་སོགས་ཀྱང་མང་པོ་ཞིག་ཡོད་ན་ཡང་། ད་ལྟ་ཅིག་དེ་གི་སྐོར་ནས་ང་རང་ཚོ་ད་དེ་རིང་དྲ་ལམ་གྱི་མཐུན་རྐྱེན་གྱི་དབང་གིས་ཅིག་མུ་མཐུད་དུ་བགྲོ་གླེང་བྱེད་ཡ་བྱུང་མ་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་འགན་འཛིན་ཚེ་རིང་མཚོ་མོ་ལགས་ཡིན། ཐུགས་རྗེ་ཆེ་ཞུ་ནི་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ། གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ། པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཕྱི་ཟླ་4པའི་ཚེས་23ནས་ཉིན་གཉིས་ཀྱི་རིང་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་དུ་རིས་མེད་ཀྱི་མདོ་སྔགས་ཟུང་གི་ལྟ་གྲུབ་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་ཚོགས་པའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་བགྲོ་གླེང་ཚོགས་འདུ་འདི་གོ་སྒྲིག་གནང་མཁན་ཁྲི་འགྱུར་མེད་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། དཔལ་ལྡན་ས་སྐྱ་པའི་མཁན་པོ་ཁྲི་འགྱུར་མེད་རྡོ་རྗེ་ལགས་ནི་རྒྱ་གར་ས་གནས་རྒྱལ་སྤྱིའི་བོད་བརྒྱུད་རིས་མེད་མཐུན་ཚོགས་ཀྱི་ཚོགས་གཙོ་ཡིན། ཚོགས་གཙོ་ལགས་དེ་རིང་ང་རང་ཚོ་ཀུན་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཉེ་ཆར་མཇུག་བསྒྲིལ་བའི་བགྲོ་གླེང་ཚོགས་འདུ་འདི་ཅིག་སྤྱི་ནས་བཤད་ན་ག་འདྲ་ཞིག་བྱུང་སོང་། པད་མ་རྡོ་རྗེ་ལགས། ཐོག་མའི་གི་ཆ་ལ་ཀུན་གླེང་ལ་འདུག་སེ་བྱས་ནས་ང་ཚོ་ད་བགྲོ་གླེང་ཚོགས་པའི་སྐོར་ལ་དྲི་བ་དྲིས་ལན་བྱས་ནས་འདི་སྐད་བཏང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ད་རེས་ང་ཚོ་བགྲོ་གླེང་འདི་སྤྱིར་བཏང་གི་ང་ཚོས་ཅིག་དྲ་རྒྱ་ཐོག་ལ་ཐད་གཏོང་ཞུས་ཡོད་རེད། ཉི་མ་གཉིས་ཀྱི་རིང་ལ་ཐད་གཏོང་ཞུས་ཡོད་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ང་ཚོ་གི་ཅིག་གི་དྲ་ལམ་ཁག་དང་ག་ས་ག་ལ་ཁྱབ་སྤེལ་ག་ལ་གང་འཚམ་ཅིག་བཏང་ཡོད་རེད། ག་ལ་གང་འཚམ་ཕྱིན་ཡོད་ཀྱི་རེད། ཨ་ནི་སྤྱིར་བཏང་ད་ད་རིང་ཚོགས་འདུ་དེ་ཐོག་མའི་གི་ཅིག་གི་འཆར་གཞི་གི་ཆ་ནས་བསམ་བློ་བཏང་བཞག་པ་ཡིན་ན། ཨ་ནི་ཅིག་གི་ཆོས་བརྒྱུད་ཕན་ཚུན་རྩ་བའི་གི་ང་རང་ཚོ་ཅིག་གི་འཆམ་མཐུན་ཡོང་ཡ་དང་། ཨ་ནི་འཆམ་མཐུན་ཡོང་ཡ་གི་རྩ་བ་དེ་ཡང་ད་ཅིག་ལྟ་གྲུབ་མ་འདྲ་བ་དེ་ང་རང་ཚང་གི་ལྟ་གྲུབ་མ་འདྲ་བ་དེ་ཕན་ཚུན་ཅིག་བགྲོ་གླེང་བྱས་བྱས་བྱས་ནས་གོ་རྟོགས་བྱུང་བྱས་དུས་སུ་བྱུང་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ངོ་མ་ད་ཅིག་གི་འཆམ་མཐུན་ཟེར་ཡ་གི་རྩ་བ་ཏིག་དེ་ཅིག་ཆོས་བརྒྱུད་ཕན་ཚུན་གྱི་ལྟ་གྲུབ་མ་འདྲ་བ་དེ་ཅིག་མཁྱེན་སོང་བ་ཡིན་ན། ག་ཚོད་ཙམ་ང་ཚོ་བགྲོ་གླེང་བྱས་པ་ཡིན་ན་དེ་ཙམ་ཅིག་ཉེ་རུ་འགྲོ་བསྡད་ཅིག་དང་། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་དམིགས་ཡུལ་དེ་དག་ལ་བརྟེན་བྱས་ནས་ད་རིང་བགྲོ་གླེང་དེ་ཚོགས་བྱས་བྱས་བྱས་ནས། ཨ་ནི་ཅིག་ད་གོ་སྒྲིག་ཞུ་སྟངས་ཀྱི་ཐོག་ལ་རེད། ཨ་ནི་ཅིག་བགྲོ་གླེང་ཚོགས་མཁན་རྣམ་པ་ཚོ་གི་ཅིག་གཏམ་བཤད་གནང་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དྲི་བ་དྲི་སྟངས་རེད། གང་ཅིག་གི་ཐོག་ལ་ཧ་ལས་པ་ཅིག་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ཡག་པོ་ཆགས་སོང་ལ། ལགས་སོ། ཨ་ནི་ད་ག་ནང་བཞིན་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་ནས་སྤྱི་ཚེས་21 22ཀྱི་ཕལ་ཆེར་འོ་ཕ་གི་ལ་གདན་ས་སྨན་རི་ལ་འབྱོར་བྱས། ང་ཚོའི་ད་རྒྱུན་ལས་མང་ཆེ་བ་ཅིག་དེ་དུས་སྐབས་སུ་འཛོམས་ཡོད་རེད། ཐོག་མའི་གི་ཆ་ལ་ཨ་ནི་སྨན་རི་ཁྲི་རིན་པོ་ཆེ་ད་34པ་ཁྲི་འཛིན་གསར་པ་ཁོང་གི་སྐུ་མདུན་ལ་བཅར་བྱས་བཀའ་སློབ་ཞུ་རྒྱུ་བྱུང་སོང་། དངོས་གནས་དྲང་གནས་ཀྱི་ད་བཀའ་སློབ་ཧ་ལས་པ་དེ་འདྲ་ཅིག་རིན་ཐང་བྲལ་བ་དེ་འདྲ་མང་པོ་གནང་སོང་། ད་ག་ནང་བཞིན་གྱི་དཔོན་སློབ་རིན་པོ་ཆེ་མཇལ་བྱས་བྱས་ནས་དེ་དང་དེ་ནང་བཞིན་བྱས་ནས་ཨ་ནི་ཅིག་དངོས་གནས་རིས་མེད་དེ་གལ་ཆེན་པོ་ཡིན་རབས་དང་། ད་ག་ནང་བཞིན་གྱི་བཀའ་སློབ་ཧ་ལས་པ་གལ་ཆེན་པོ་དེ་འདྲ་གནང་བྱས་བྱས་ནས། ཨ་ནི་ད་ང་ཚོ་དངོས་གཞི་ཉི་མ་གཉིས་ཀྱི་དེ་ནས་ཚོགས་འདུ་རིང་ལ་ཐེངས་མ་དང་པོ་ད་དབུ་འབྱེད་ཉིན་མོ་དེ་ལ་ཁྲི་རིན་པོ་ཆེ་གདན་འདྲེན་ཞུས་བྱས་བྱས་ནས་མར་ཅིག་བཀའ་སློབ་གནང་ཡ་གནང་ཕྱོགས་ཀྱི་ཐད་ནས་རེད། ཨ་ནི་དངོས་གཞི་བགྲོ་གླེང་ཚོགས་ཕྱོགས་ཀྱི་ཐད་ནས་རེད། གང་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་གདན་ས་སྨན་རི་གླིང་དེ་ཅིག་སྔོན་མ་ང་ཚོ་ད་སྤྱིར་བཏང་གི་བགྲོ་གླེང་སྐབས་དེ་འདྲ་མང་པོ་ལ་ཅིག་སྨན་རི་གླིང་གི་རེད། གཡུང་དྲུང་བོན་གྱི་ཅིག་མཁས་པ་མང་པོ་ང་ཚོ་གི་འདུ་འཛོམས་ཡོང་བསྡད་ཡོད་རེད། ཅིག་དངོས་གནས་དྲང་གནས་ཀྱི་ཅིག་གོ་རྟོགས་ཆེན་པོ་ཡོད་བསྡད་པ། ཨ་ནི་ཅིག་གི་ཅིག་སྤྱོད་པ་གི་ཐོག་ལ་ཡིན་ན་གང་ཅིག་གི་ཐོག་ལ་ཅིག་དངོས་གནས་དྲང་གནས་ཡིད་འཕྲོག་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་རེས་དངོས་སུ་ཕ་གི་ལ་གདན་ས་ལ་སླེབས་བྱས་ནས་ཨ་ནི་རྦད་དེ་ཁོ་རང་ཅིག་དེ་ལས་ལྷག་པ་ཅིག་དང་། ཨ་ནི་ཕ་གི་ལ་གདན་སྨན་རི་གླིང་ལ་གོང་དབུ་འཛིན་རིན་པོ་ཆེ་ནས་རེད། དེ་ནས་མར་ཅིག་དངོས་གནས་དྲང་གནས་ཀྱི་ཅིག་མཁན་པོ་དང་དགེ་བཤེས། ཨ་ནི་ཅིག་དངོས་གནས་དྲང་གནས་ཕ་གིའི་དགེ་འདུན་བཞུགས་གདན་གྱི་རྣམ་པ་ཚོ་ཚང་མ་ལོག་ལ་དངོས་གནས་ཡ་རབས་བཟང་སྤྱོད་དང་། ཨ་ནི་ཅིག་གོ་རྟོགས་ཆེན་པོ། ཨ་ནི་བགྲོ་གླེང་ལ་ཐུགས་སྣང་ཆེན་པོ། དངོས་གནས་དྲང་གནས་ཡིད་འཕྲོག་པ་ཅིག་འདུག་ལ། ཨ་ནི་ང་ཚོ་ཅིག་ཆོས་བརྒྱུད་དྲུག་གི་ད་ཅིག་ཕ་གི་ལ་གཏམ་བཤད་པ་རྣམ་པ་ཚོ་འཛོམས་བྱས་ནས་ང་ཚོ་ཅིག་དངོས་གནས་དྲང་གནས་ཕར་ཚུར་ལ་ཅིག་ཉེ་བོ་དང་འདྲིས་པོ། ཨ་ནི་ཅིག་གི་ལྟ་གྲུབ་ཟབ་པོ་གི་ཐོག་ལ་བགྲོ་གླེང་ཆགས་བྱས་བྱས་ནས་གཅིག་གིས་གཅིག་ལ་ཨོ་དངོས་གནས་དྲང་གནས་ཀྱི་ང་ཚོ་ད་གཅིག་པ་གཅིག་རྐྱང་རེད་འདུག་བ་ཟེར་བྱས་བྱས་ནས་ཅིག་ང་ཚོ་གི་ཅིག་ཡང་སེ་ཡང་སེ་ཁོ་རང་དཔེ་ལབ་བསྡད་ཅིག་གི་དེ་འདྲའི་གི་དགེ་མཚན་ཧ་ལས་པ་དེ་འདྲ་བྱུང་སོང་། ལགས་སོ་མཁན་པོ་ལགས། ད་ད་ཐེངས་ཀྱི་འདིའི་བགྲོ་གླེང་ཚོགས་འདུ་འདི་ད་ག་རེ་སྨན་རིའི་གླིང་དུ་ཚོགས་པ་དེ་ཐེངས་དང་པོ་རེད། ད་བོན་གྱི་གདན་ས་ཆེན་པོ་ཞིག་གི་ནང་དུ་ཚོགས་པ་དེ་ཡང་ཐེངས་དང་པོ་དེ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་ཙང་ཅིག་ད་ཐེངས་ད་བོན་གྱི་གདན་ས་ཆེན་པོ་ཞིག་གི་ནང་དུ་འདི་འདྲ་ཅིག་རིས་མེད་ཀྱི་བགྲོ་གླེང་ཚོགས་འདུ་ཚོགས་ཡ་འདི་ཅིག་ས་ཆ་དེ་འདམ་ཡ་དེ་ཡང་ཅིག་དགེ་བ་རྒྱུ་མཚན་གཞན་དག་ར་མེད་འགྲོ། ལའང་རེད། ལའང་རེད། རྩ་བའི་ང་ཚོ་ད་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཅིག་ཕ་གི་ལ་འཆར་གཞི་གི་དམིགས་ཡུལ་རེད། ད་ལྟ་ཡན་ལག་དམིགས་ཡུལ་འཆར་གཞི་ལྟར་དུ་རེད། གོང་ཞུས་པ་ནང་བཞིན་རེད། རྒྱུ་མཚན་དེ་འདྲས་ཅིག་ཡོད་པའི་གི་ཐོག་ནས་ཨ་ནི་ད་རེས་ཕ་གི་ལ་ད་ཁྲི་འཛིན་གསར་པ་ཕེབས་བསྡད་པ་དང་། ཨ་ནི་དེ་ཙམ་མ་ཚད་པ་ང་རང་ཚང་གི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གཡུང་དྲུང་བོན་དེ་ཨ་ནི་ཅིག་དར་སྔ་ཤོས་ཅིག་དང་ཨ་ནི་ང་ཚོ་གི་ཅིག་ཐོག་མའི་གི་མེས་པོའི་གི་ཅིག་གི་ཆོས་ལྟ་བུ་ཅིག་འོ་དེ་འདྲས་ཟེར་ནས་ཅིག་ག་རེ་ཟེར་དགོས་རེད། ད་དཔེ་མ་སྲིད་པའི་ཅིག་རིན་ཐང་ཆེན་པོ་གལ་ཆེན་པོ་ཅིག་དེ་འདྲས་ཅིག་གི་ཆགས་བསྡད་པ་དང་། འོ་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཕ་གི་བདམས་པ་རེད། ཨ་ནི་ང་ཚོ་གི་ཆོས་བརྒྱུད་དྲུག་གི་ཆོས་བརྒྱུད་རེ་རེ་ནས་རྒྱུན་ལས་གཉིས་རེ་གཉིས་རེ་ཡོད་རེད། དེ་ཡིན་དུས་གཡུང་དྲུང་བོན་གྱི་གདན་ས་གི་ཨ་ནི་ང་ཚོ་ད་ལྟ་གི་རྒྱ་གར་ས་གནས་རིས་མེད་མཐུན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་དགེ་བཤེས་ཕུན་ཚོགས་ཉི་མ་ལགས་ད་ལྟ་ཝཱ་ར་ཎ་སི་གི་དཔེ་ཁྲིད་རྒན་རེད། ཨ་ནི་ཕ་གི་ལ་གདན་ས་རང་གི་དགེ་བཤེས་འོ་ང་ཚོ་གི་ད་འཐུས་མི་གཅིག་བྱས་ཤེས་རབ་རབ་བརྟན་འོ་ཁོང་རྣམ་པ་གཉིས་ཀྱི་ཐོག་ནས་ཕར་བརྒྱུད་བྱས་ཨ་ནི་ཐོག་མའི་གི་ཆ་ལ་ང་ཚོ་བགྲོ་གླེང་དེ་འདྲ་ཅིག་ཚོགས་ཀྱི་ཡོད་བྱས་ནས། ད་སྨན་རི་གླིང་གི་ཕ་གི་ལ་འཛིན་སྐྱོང་ལ་ཡར་ཞུ་བ་དང་དེ་ནས་བརྒྱུད་བྱས་ནས་ཁྲི་འཛིན་རིན་པོ་ཆེ་ཡར་ཞུས་བྱས་ནས་ཁོང་རྣམ་པ་ཚོ་གི་ཐུགས་དགྱེས་པོའི་གི་ཐོག་ནས་འོ་ད་དངོས་གནས་དྲང་གནས་ང་ཚོ་གི་དེ་འདྲ་ཅིག་སྔོན་མ་ཚོགས་དགོས་དྲན་བསྡད་ཡོད་དེ་ད་ལྟ་བར་ཚོགས་རྒྱུ་བྱུང་ཡོད་མ་རེད། ད་རེས་རིས་སུ་མ་ཆད་པར་ཚུར་འདུག་སེ་བྱས་ནས་ཅིག་བསྐྱར་བྱས་ནས་ཚོགས་ཀྱི་ཡིན་ཟེར་དུས་ཁོང་རྣམ་པ་ཚོ་ད་དཔེ་མ་སྲིད་པའི་དགའ་བོ་བྱུང་སོང་། རྟེན་འབྲེལ་ཡག་པོ་བྱུང་སོང་བྱས་ནས་ཚུར་དཔེ་ཧ་ལས་པ་དེ་འདྲས་བྱུང་བྱས་ནས་གང་ལྟར་ཡང་མདོར་ན་ད་ད་ལྟ་ཕ་གི་ཚོགས་དགོས་པའི་དགོས་པ་དེ་ད་ལྟ་གོང་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་མེས་པོའི་གི་ཆོས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཕ་གི་ཚོགས་པ་རེད་ལགས། ལགས་སོ། མཁན་པོ་ལགས། ཡང་དེ་བཞིན་དུ་ད་ཐེངས་ཀྱི་ཅིག་རིས་མེད་ཀྱི་བགྲོ་གླེང་འདི་གའི་སྒང་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་གསུང་འཕྲིན་ཅིག་གསན་ཡོད་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་འདུག་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་དོན་གཙོ་བོ་དེ་ག་རེ་ཆགས་འདུག་ལགས་སོ་ལགས། རེད། ད་དེ་རྩ་བའི་ང་ཚོ་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དེ་བཙུགས་ནས་ལོ་རྗེས་སུ་འགྲོ་དགོས་ཡོད་རེད། ཐོག་མའི་གི་ཆ་ནས་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་སྩལ་བཞག་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་གི་ས་སྐྱ་གོང་མ་རིན་པོ་ཆེ་གི་སྩལ་བཞག་པ་ཡོད་རེད། རིས་སུ་མ་ཆད་པའི་གི་ད་ཕལ་ཆེ་བ་གི་བཀའ་ཡིག་གནང་བཞག་པ་དེ་འདྲ་ཡོད་རེད། ཨ་ནི་ད་རེས་ཀྱི་ང་ཚོ་གི་བགྲོ་གླེང་འདི་གི་ཐོག་ལ་དམིགས་བསལ་གི་ནི་ཅིག་ཡར་ཞུས་ཡོད་རེད་ལ། ཨ་ནི་ག་རེ་ཟེར་དགོས་རེད། མ་བཀའ་ཡིག་ཧ་ལས་པ་དངོས་གནས་དྲང་གནས་རིན་ཐང་བྲལ་བ་ཅིག་སྩལ་ཡོད་རེད། དེ་གི་འབྲུ་དོན་གཙོ་བོ་ཞུས་བཞག་པ་ཡིན་ན། ད་ང་རང་ཚང་གི་ད་ལྟ་གི་ལས་འཆར་འདི་ཨ་ནི་ལམ་ལྷོང་ཡོང་བ་ལ་ཨ་ནི་ཐུགས་སྨོན་ངེས་པར་གནང་གི་ཡིན་གསུངས་བྱས་ནས་ཚིག་མར་འཁོད་བསྡད་པ་ཅིག་དང་། ཨ་ནི་འདི་ལ་རྒྱབ་གཉེར་གནང་རོགས་བྱས་ནས་བཀའ་ཡིག་སྤྱི་གཙོར་བྱུང་བ་ཟེར་དུས་བྱས་ནས་ད་ལྟ་གི་སྙན་ཞུ་དེ་ནང་དུ་འཁོད་བསྡད་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་ཙམ་པ་ལ་ད་ད་ལྟ་དེ་གི་དངོས་གནས་དྲང་གནས་ཀྱི་ཅིག་གི་གསུང་དེ་གི་ནང་ལོགས་ལ་ང་ཚོ་གི་ལས་གཞི་གི་ཐོག་ལ་དེ་ཚོགས་པ་ཁག་དང་ཨ་ནི་མི་མང་ཚང་མ་ལོག་གི་ལས་གཞི་གལ་ཆེན་པོ་འདི་ལ་ཨ་ནི་རྒྱབ་གཉེར་བྱེད་རོགས་བྱས་ནས་འོ་དགའ་ལྡན་ཕོ་བྲང་ཡིག་ཚང་ནས་དུས་སུ་མར་གནང་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་མར་བཀའ་ཕེབས་བྱས་ནས་འོ་དེ་འདྲ་ཟེར་ནས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་མཁན་པོ་ལགས་ཀྱིས་གོང་དུ་ངོ་སྤྲོད་བྱས་དུས་ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་འདི་གི་སྟེང་དུ་ད་སྨན་རི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་ཡང་ཅིག་དམིགས་བསལ་གྱི་གསུང་འཕྲིན་ཅིག་གསན་སོང་ནས་གསུངས་སོང་། ཡང་རིན་པོ་ཆེ་མཆོག་གི་ཅིག་གསུང་འཕྲིན་གྱི་ནང་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད། རེད་ལགས། ད་ང་ཚོ་གི་དབུ་འབྱེད་ཉིན་མོ་གི་གདན་འདྲེན་ཞུ་བའི་སྐབས་སུ་བཀའ་སློབ་གནང་ཡོད་རེད། ང་ཚོ་ཨ་ནི་རྒྱུན་ལས་ཚོ་ད་ལྟ་གི་ད་བགྲོ་གླེང་མ་ཚོགས་ཀྱི་ཉིན་སྔ་མ་དེ་ལ་ང་ཚོ་བཅར་བྱས་ནས་བཀའ་སློབ་ཧ་ལས་པ་གལ་ཆེན་པོ་དེ་འདྲ་གནང་ཡོད་རེད། ད་ད་ལྟ་བགྲོ་གླེང་སྐབས་སུ་ཞུས་བཞག་པ་དེ་མར་རོབ་སྡོམ་ཅིག་ཞུས་པ་ཡིན་ན་གཙོ་བོ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཕན་ཚུན་དེ་འཆམ་མཐུན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཆོས་བརྒྱུད་ཕན་ཚུན་འཆམ་མཐུན་བྱེད་པ་ཡིན་ན་ཨ་ནི་ཆོལ་གསུམ་དངོས་གནས་དྲང་གནས་གཅིག་ཏུ་སྒྲིལ་བ། ཨ་ནི་གཅིག་མི་རིགས་ང་ཚོ་ཆོལ་ཁ་གི་གཅིག་ཕ་གི་ལ་གཅིག་ག་རེ་ཟེར་དགོས་རེད། ད་འབྲེལ་ལམ་དེ་ཡང་རྩ་བ་ཆོས་བརྒྱུད་འདི་ལ་ཐུག་བསྡད་འདུག་དེ་འདྲ་ཡིན་དུས་ཆོས་བརྒྱུད་ཕན་ཚུན་འཆམ་མཐུན་བྱེད་པ་ཡིན་ན་ཨ་ནི་ང་ཚོ་གཅིག་ཆོས་སྲིད་གཉིས་ཀའི་གི་ཐོག་ནས་ཨ་ནི་ཕ་གི་ལ་གཅིག་འཆམ་མཐུན་ཡོང་ཡག་གི་རྩ་བ་དེ་རེད་ཤག་དེ་འདྲ་ཡིན་དུས་ཨ་ནི་འདི་གལ་ཆེན་པོ་ཡིན་པ་གཅིག་དང་། ཨ་ནི་ཁོང་རང་གི་དམིགས་བསལ་གྱི་གསུང་འཕྲིན་ཅིག་ག་རེ་གནང་སོང་ཟེར་བ་ཡིན་ན། ད་ཁ་སང་དེའི་སྔོན་ལ་ཁྲི་རིན་པོ་ཆེ་དགོངས་པ་བཞེས་བྱས་ནས་དེའི་གནས་སྐབས་སུ་རིས་སུ་མ་ཆད་པའི་གི་ཨ་ནི་ཅིག་བླ་ཆེན་ཁག་གི་གསུང་འཕྲིན་འབྱོར་སོང་། འོ་དེ་གི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་གི་བརྒྱུད་ལམ་དེ་མར་བསྒྲགས་བྱས་ནས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་འོ་དེ་འདྲ་ཅིག་ཞུ་གི་ཡིན་ཅེས་དེ་འདྲ་ཅིག་གསུངས་གནང་སོང་ལགས། ལགས་སོ། མཁན་པོ་ལགས། ད་ཅི་གོང་དུ་ངོ་སྤྲོད་བྱས་དེ་ཕྱི་རྒྱལ་གྱི་བར་ནས་ཕན་ཚུན་འབྲེལ་བ་བྱེད་ཡ་དེ་འབྲེལ་ལམ་ཡག་པོ་འཛིན་པ་དེ་ད་ང་རང་ཚོ་བོད་མི་རིགས་ཀྱི་སྒང་ནས་བཤད་ན་དཔེ་ཕན་ཐོགས་ཆེན་པོ་ཞིག་རེད། ཡིན་ན་ཡང་ཅིག་ད་ལྟ་འགྲོ་བ་སྤྱི་གི་རིག་ནས་བཤད་ན་ད་ག་རེ་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་དེ་དང་ཡང་ཅིག་ཞི་བདེ་གི་ལམ་ཁ་སྙེག་གོ་ནོ་གི་ད་འབད་བརྩོན་ཟེར་ན་འདྲ་གི་ཐབས་ལམ་དེ་གཉིས་ཀའི་བར་ན་ཡང་འབྲེལ་བ་གལ་ཆེན་པོ་ག་རེ་ག་རེ་ཆགས་ཀྱི་ཡོད་ན། ག་འདྲ་ཞུ་ཡིན་ལགས། ད་ཅིག་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་དང་ཡང་ཅིག་ད་མི་ཚང་མ་གི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གི་དེ་ཚོ་དེ་གཉིས་ཀའི་བར་ན་འབྲེལ་བ་ག་རེ་ཆགས་ཀྱི་འདུག་ལའོ་ལའོ་ལའོ། ད་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚང་གི་ད་ཅིག་གཡུང་དྲུང་བོན་རེད། ཨ་ནི་ནང་པ་ང་རང་ཚང་གི་སངས་རྒྱས་པ་རེད། ཅིག་སྙིང་གི་དངོས་གནས་དྲང་གནས་ཀྱི་ད་ཅིག་གི་ལྟ་བ་དེ་ཁོ་རང་ཕ་གི་ཅིག་སེམས་ཅན་ཐམས་ཅད་ལ་ཅིག་ག་རེ་ཟེར་དགོས་རེད། ད་བྱམས་སྙིང་རྗེ་ཅིག་ཉེ་རིང་མེད་པའི་གི་ཐོག་ནས་ཕ་གི་ལ་བྱམས་པ་དང་བརྩེ་བ་དེ་གི་ཐོག་ལ་ཅིག་ ད་ཅིག་ལྟ་བ་སྟོང་པ་ཉིད་ཀྱི་གནས་ལུགས་རྟོགས་པའི་ཅིག་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཟེར་བསྡད་མཁན་དེ་ད་ཁོ་གཞིའི་ཆ་ནས་ཡིན་པ་ཡིན་ན་རེད། ལམ་གྱི་ཆ་ནས་ཡིན་པ་ཡིན་ན་རེད། འབྲས་བུའི་ཆ་ནས་ཡིན་པ་ཡིན་ན་རེད། ད་དེ་སྲོག་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་ཆོས་ལུགས་འདི་དངོས་གནས་དྲང་གནས་ཀྱི་ཅིག་འཆམ་མཐུན་ཅིག་དང་ཨ་ནི་ཆོས་ལུགས་འདི་ཅིག་ད་ཅིག་མི་མང་ལ་མར་ལས་ཚད་དང་ལྡན་པ་ཅིག་ནས་མར་ཅིག་སྤེལ་ཐུབ་ཡ་ཅིག་དེ་འདྲ་བྱུང་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་འཇིག་རྟེན་ཅིག་ཞི་བདེ་ཡོང་ཡ་གི་ཁོ་རང་རྩ་བ་འདྲ་བོ་ཅིག་དང་ཨ་ནི་ལམ་སྟོན་ད་ཁོ་རང་ཅིག་འདི་ལས་ལྷག་པ་ཅིག་མེད་པ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ཧ་ཅང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་ཅི་གོང་དུ་ངོ་སྤྲོད་བྱས་ཏེ་ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་འདི་ལ་ཆོས་བརྒྱུད་དྲུག་གི་མི་སྣ་ཕེབས་ནས་ད་གཏམ་བཤད་དང་དྲི་བ་དྲིས་ལན་གྱི་གོ་སྐབས་ད་སྤྲད་ཡོད་ཙང་ད་བགྲོ་གླེང་ཚོགས་འདུ་འདི་གི་སྒང་ལ་ཡང་ཅིག་རྩོད་པ་དེ་འདྲ་བྱུང་སོང་ངས། ལའོ་ལའོ་ལའོ། ད་ང་ཚོ་ཆོས་བརྒྱུད་དྲུག་གི་ད་ལྟ་གི་ཅིག་ལོ་རྒྱུས་རིམ་པ་ལྟར་དུ་བྱས་ནས་བགྲོ་གླེང་བྱེད་པའི་གནས་སྐབས་སུ་ཐོག་མ་དེ་ནས་གདན་ས་སྨན་རི་གླིང་གི་ད་ག་རེ་ཟེར་དགོས་རེད། མཁན་པོ་ང་ཚོ་གི་ག་རེ་ཟེར་དགོས་རེད། དོན་གྲུབ་ཉི་མ་ལགས། ཉི་མ་དོན་གྲུབ་ལགས་རེད། ཁོང་ཕ་གི་ལ་ད་གདན་ས་གི་བཤད་སྒྲུབ་མཁན་པོ་ཟེར་གི་འདུག་བཤད་པ་དང་སྒྲུབ་པ་གཉིས་ཆ་གི་མཁན་པོ་ད་ཡོད་ན་མེད་ན་འདི་རེད། ཁོང་གིས་ཐོག་མར་གསུངས། ཨ་ནི་དེའི་རྗེས་ལ་རྙིང་མའི་གི་མཁན་པོ་སྨིན་གྲོལ་གླིང་གི་མཁན་པོ་འགྱུར་མེད་རྡོ་རྗེ་ལགས་བྱས། ཨ་ནི་དེའི་གི་རྗེས་སུ་བཀའ་བརྒྱུད་ཀྱི་རུམ་བུ་བཤད་གྲྭའི་གི་མཁན་པོ་ད་གདན་ས་གི་མཁན་པོ་རེད། མཁན་པོ་ཆེ་བ་རེད། ཚུལ་ཁྲིམས་ཉི་མ་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་ས་སྐྱའི་ཕྱོགས་ནས་ད་ང་གི་ཕ་གི་འགན་འཁྱེར་དགོས་འདྲ་བོ་ཅིག་བྱས་བྱས། དེ་ནས་དེའི་རྗེས་སུ་ད་ཇོ་ནང་གི་ཕྱོགས་ནས་མཁན་པོ་ཀུན་དགའ་མཚམས་ཆུང་ལགས་བྱས། ཨ་ནི་དེའི་གི་རྗེས་སུ་ད་དགེ་ལྡན་གྱི་ཕྱོགས་ནས་ད་ང་ཚོ་གོ་རིམ་དེ་འདུག་སེ་རེད། ད་དར་སྔ་ཕྱི་ཆོས་ལུགས་དར་སྔ་ཕྱི་རེད་མ་གཏོགས་པ་གཅིག་ཆེ་བ་དང་ཆུང་བ་ཟེར་ཡ་གཅིག་དེ་རྩ་བ་ཉིད་ནས་ཁྱོན་ནས་མ་རེད། མི་གི་མཐོང་སྣང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ང་ཚོ་གི་མར་གཏམ་བཤད་གནང་བའི་གནས་སྐབས་ཡིན་ན་རེད། བཞུགས་ས་གི་རིམ་པ་ཡིན་ན་རེད། དེ་ཚོ་གཅིག་ཆོས་ལུགས་དར་སྔ་ཕྱི་གི་ཐོག་ནས་བསྒྲིགས་བཞག་པ་ཅིག་རེད་མ་གཏོགས་གཞན་པ་མ་རེད། འོ་དེ་ཡང་གཅིག་ཞུ་འདོད་བྱུང་སོང་། འདུག་སེ་བྱས་བྱས་ནས་ང་ཚོ་ད་རིང་གི་བགྲོ་གླེང་དེ་ལ་ཨ་ནི་གཅིག་ག་རེ་ཟེར་དགོས་རེད། དུས་ཚོད་ཧ་ཅང་རིང་པོ་མ་རེད་དེ། ཨ་ནི་གཅིག་གི་བགྲོ་གླེང་དེ་དཔེ་དུས་ཚོད་ཀྱི་གུ་ཡངས་པོ་ཡོད་བསྡད་པ་ཅིག་དང་། ཨ་ནི་བགྲོ་གླེང་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་དེ་ཚོ་ཡི་དུས་ཚོད་ཞེ་པོ་ཡོད་བསྡད་ཡ་ཅིག་དང་། གཏམ་བཤད་ཞེ་པོ་ཅིག་ལྷོད་པོ་ཅིག་སྤེལ་ཡ་ཆགས་ཡོད་རེད། གང་ཡིན་ཟེར་ན་ཆོས་བརྒྱུད་རེ་རེ་ནས་མི་རེ་རེ་མ་གཏོགས་ཡོད་མ་རེད། བགྲོ་གླེང་མང་ཆེ་བ་ལ་ཨ་ནི་གཅིག་ཆོས་བརྒྱུད་རེ་ནས་མི་གཉིས་རེ་གསུམ་རེ་བཟོ་འདྲ་བོ་དང་། ཚོགས་པ་ཁག་མང་པོ་ཅིག་བྱེད་དུས་སྐབས་སུ་དུས་ཚོད་མང་པོ་ཅིག་ཡིན་པ་ཡིན་ན་མི་རེ་རེ་ལ་སྐར་མ་10 15 20་ལྷག་དེ་ཙམ་མ་གཏོགས་ཅིག་སྐད་ཆ་བཤད་ལོང་མེད་བསྡད་མཁན་བཟོ་འདྲ་བོ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་དགོས་རེད། དྲི་བ་དྲིས་ལན་ཡང་དེ་ཙམ་ཅིག་མེད། དུས་ཚོད་མ་རག་གི་བཟོ་འདྲ་བོ་ཅིག་རེད་འདུག་ང་ཚོ་ད་རིང་ཆོས་བརྒྱུད་རེ་རེ་གི་ཆུ་ཚོད་1་ཏག་ཏག་མ་ཨ་ནི་གཏམ་བཤད་བྱེད་ཡག་གི་དུས་ཚོད་ཡོད་བསྡད་པ་ཅིག་དང་། ཆུ་ཚོད་ཕྱེད་ཀའི་རིང་ལ་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་མ་བྱས་ནས། འོ་ད་ཞེ་དྲག་གི་ཅིག་ག་རེ་ཟེར་དུས་ཚོད་ལྷོད་པོ་བྱུང་ཡོད་རེད་ལགས། ལགས་སོ། ད་ཐེངས་ དེ་འདྲ་ཡིན་དུས་སྐབས་དེ་ལ་ཨ་ནི་གདན་ས་སྨན་རི་གླིང་རང་གི་ཨ་ནི་ཅིག་ཁོང་རྣམ་པ་ཚོ་གི་དཔེ་མ་སྲིད་ཐུགས་སྣང་བྱས་ནས། ད་དྲི་བ་ཧ་ལས་པ་དངོས་གནས་དྲང་གནས་ཀྱི་ཚད་མཐོན་པོའི་གི་ཐོག་ནས་ཨ་ནི་ང་ཚོ་ཅིག་གཏམ་བཤད་གནང་མཁན་ཚོ་དངོས་གནས་དྲང་གནས་ཀྱི་ཅིག་འབུར་དུ་ཐོན་བསྡད་པ་ཅིག་དང་། དེ་འདྲའི་རྐྱང་རྐྱང་གི་ཅིག་ག་རེ་ཟེར་དགོས་རེད། ཕ་གི་ལ་ཧ་ཅང་གཏིང་ཟབ་པོའི་གི་ཐོག་ནས་བགྲོ་གླེང་བྱས་ཡོད་རེད། དེ་ཚོ་ཅིག་དངོས་གནས་ག་ལ་གང་འཚམ་ཅིག་གོ་བྱས་ནས། གོ་བ་ཙམ་མ་ཚད་པ་ཅིག་གཏིང་ཟབ་པོ་གོ་བྱས་ནས་དྲི་བ་ཧ་ཅང་ཡག་པོ་གནང་སོང་། ལྷག་པར་དུ་ཡང་ཨ་ནི་ཕ་གི་ནས་ཅིག་ད་དགེ་འདུན་པ་རྣམ་པ་ཚོ་ད་བཤད་མི་མེད་པ་ཅིག་དེ་གི་ཐོག་ལ་བཙུན་མ་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་དྲི་བ་ཧ་ལས་པ་ཡག་པོ་དེ་འདྲ་གནང་སོང་། འོ་དེ་འདྲ་ཡིན་དུས་ཨ་ནི་ང་ཚོ་གི་ཅིག་གཏམ་བཤད་པ་ཕན་ཚུན་ནང་ལོགས་ལ་ཡང་ཨ་ནི་དྲི་བ་དྲིས་ལན་བྱས་ནས་དྲི་བ་ཧ་ཅང་ཅིག་འཁྲུག་ཆ་དོད་པོ་དང་། ཨ་ནི་ཅིག་དྲི་བ་དེ་ཡང་ཅིག་དངོས་གནས་ཅིག་ཕན་ཚུན་ལ་ཅིག་གི་ཚིག་ཅིག་ཟུར་ཟ་བཟོ་འདྲ་བོ་དང་། ཨ་ནི་མ་རངས་པའི་གི་དེ་འདྲའི་རྩ་བ་ཉིད་ནས་མེད་པ་གུས་ཞབས་ལྡན་པའི་གི་ཐོག་ནས་ཨ་ནི་འཁྲུག་ཆ་དོད་པོ་ཧ་ལས་པ་ཅིག་ཡག་པོ་ཆགས་སོང་ལགས། ལགས་སོ། མཁན་པོ་ལགས། ད་ད་ཐེངས་ཀྱི་དེ་རིས་མེད་བགྲོ་གླེང་གི་ཚོགས་འདུ་འདི་ནི་གོ་སྒྲིག་བྱ་མཁན་ད་ག་རེ་རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་མཐུན་ཚོགས་དང་། དེ་བཞིན་དུ་ཅིག་ད་སྨན་རི་གླིང་གཉིས་ཆ་མཉམ་འབྲེལ་གྱི་སྒང་ནས་གོ་སྒྲིག་བྱས་པ་ཞིག་ཡིན་གྱི་འདུག་ད་ཐེངས་རྗེས་མ་གི་འདི་འདྲ་གི་རིས་མེད་བགྲོ་གླེང་གི་ཚོགས་འདུ་ཅིག་ཚོགས་ཡ་གི་འཆར་གཞི་དང་དེ་ཚོ་ག་རེ་ག་རེ་ཅིག་ཡོད་ན། ལགས་འོང་རེད་ལགས། ད་ད་ལྟ་ང་རང་ཚང་གི་ཅིག་གི་ཐོག་མར་ད་གདན་ས་སྨན་རི་གླིང་ལ་གཡུང་དྲུང་བོན་གྱི་ད་གདན་ས་ཆེ་ཤོས་ད་དེ་ག་རང་རེད་བསྡད་ཡོད་རེད། ལྟེ་བ་འདྲ་བོ་དེ་ག་རང་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པའི་གི་ཆ་ལ་ཡིན་པ་ཡིན་ན་མུ་མཐུད་ནས་རྙིང་མ་བཀའ་བརྒྱུད་ས་སྐྱ་ཨ་ནི་ཅིག་གི་དགེ་ལུགས་ཇོ་ནང་རིམ་བཞིན་དུ་ང་ཚོ་འདུག་སེ་བྱས་ནས་གདན་ས་ཆེ་ཁག་ལ་འཚོགས་ཡ་གི་དེ་འཆར་གཞི་ཡོད་རེད། ལོ་རྗེས་མ་དེ་རྙིང་མའི་གི་གདན་ས་ཆེ་ཁག་ཅིག་ལ་འཚོགས་ཡ་ང་ཚོ་ཐག་གཅོད་བྱུང་སོང་ལགས། ཨ་ནི་དེ་གི་རྗེས་ལ་བཀའ་བརྒྱུད་ཀྱི་གདན་ས་ཆེ་ཁག་ཅིག་ལ་འཚོགས་རྒྱུ་དང་རིམ་བཞིན་དུ་ང་ཚོ་འདུག་སེ་བྱས་ནས་སྐད་ཆ་གྲོས་ཆོད་བྱུང་སོང་ལགས། ལགས་སོ། ད་རྒྱལ་སྤྱིའི་ག་རེ་བོད་བརྒྱུད་རིས་མེད་མཐུན་ཚོགས་ལབ་ཡ་འདི་ཚོགས་པ་འདི་ལ་ངོ་སྤྲོད་ཙམ་མདོར་བསྡུས་ཤིག་བྱས་ན། སྐར་མ་ཕྱེད་ཀ་ཅིག་གི་ནང་ལ། ལགས་ལགས་སོ་ལགས། ད་ལགས་ལགས་སོ། ལགས་ལགས་སོ་ལགས། རྩ་བའི་གི་ང་ཚོས་རྒྱལ་སྤྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་འདི་ཐོག་མ་ཨ་རི་ལ་བཙུགས་བཞག་པ་རེད། ཕ་གི་ལ་ཆོས་ཚོགས་ཁག་ཨ་ནི་ང་རང་ཚང་ཅིག་གི་འཆམ་པོ་ཆགས་ཡ། འབྲེལ་བ་ཆགས་ཡ། ཨ་ནི་གང་ཅིའི་གི་ཐོག་ལ་ཕ་གི་ལ་ཅིག་ལས་ཀ་ཡིན་པ་ཡིན་ན་ཅིག་མཉམ་འབྲེལ་གི་ཐོག་ནས་ལས་ཀ་ཡོང་ཡ་དེ་འདྲའི་ཅིག་གི་འཆར་གཞི་བྱས་བྱས་ནས་ཐོག་མ་ད་2010་ལ་དབུ་བརྙེས། ཨ་ནི་རིམ་བཞིན་དུ་ཨ་ནི་ཆོས་བརྒྱུད་རེ་རེ་ནས་ད་ཐོག་མའི་གི་དཔེ་དེ་ཕ་གི་ལ་ང་ཚོ་གི་ཚོགས་གཙོ་ཆ་ལ་བསམ་བཏང་བཞག་པ་ཡིན་ན་ཨ་ནི་བསོད་རྒན་རིན་པོ་ཆེ། དེའི་གི་རྗེས་ལ་ཨ་ནི་ ད་གཡུང་དྲུང་གི་དགེ་བཤེས་དབང་རྒྱལ་རིན་པོ་ཆེ། བསྟན་འཛིན་དབང་རྒྱལ་རིན་པོ་ཆེ་ལགས། དེ་ནས་མཁན་པོ་བྱམས་པ་ལགས། དེ་ནས་ད་ལྟ་ང་ཚོ་ལྕགས་སྒོ་འཇིགས་མེད་དབང་གྲགས་ལགས་བྱེད་དུས་ང་ཚོ་གི་རྒྱུན་ལས་སྐབས་བཞི་ཆགས་བསྡད་ཡོད་རེད། རྒྱུན་ལས་རེ་རེ་ལོ་གཉིས་རེ་གཉིས་རེ་བྱས་བྱས་ནས་མར་ཚོགས་བྱས། འོ་དེ་འདྲས་ཟེར་ནས་བརྒྱུད་རིམ་བྱས་ནས་དེ་གི་བརྒྱུད་ནས་ང་ཚོ་ད་ལྟ་གི་རྒྱ་གར་ས་གནས་འདི་བཙུགས་བྱས་བྱས་ནས་འོ་དེ་འདྲས་འདྲ་པོ་ཅིག་རེད་ལགས། ང་ད་དེ་མཚམས་འཇོག་དགོས་བྱུང་སོང་། ང་རང་ཚོ་གོང་དུ་བཅར་འདྲི་ཞུ་ས་རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་མཐུན་ཚོགས་ཀྱི་ཚོགས་གཙོ་ཁྲི་འགྱུར་མེད་རྡོ་རྗེ་ལགས་ཡིན། མཁན་པོ་ལགས་དེ་རིང་གནས་ཚུལ་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་དུ་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་ས་སྐྱ་གོང་མ་ཁྲི་ཆེན་ལ་དམིགས་བསལ་གྱི་བཅར་འདྲི་ཞིག་ཞུ་རྒྱུ་ཡིན་པས། ང་རང་ཚོ་གཟིགས་མཁན་རྣམ་པ་དང་ཉན་མཁན་རྣམ་པས་དུས་ཚོད་ལྟར་གཟིགས་ཉན་ཞུ་རོགས་ཞུ། ཐུགས་རྗེ་ཆེ།